ད་དེ་རིང་ཐུན་མོང་གི་སྔོན་འགྲོ་བཞི། ད་འཆར་ཅན་དེ་རེད། རྟག་པར་ཞུ་བསྡད་ཡ་དེ་རང་། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། དེ་ད་ཐུན་མོང་གི་སྔོན་འགྲོ་བཞི་ཟེར་གསུངས་པ་རེད་དེ། ཉམས་ལེན་པ་ཚོ་གིས་དུས་རྒྱུན་དུ་སོ་སོའི་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསྒྲུབ་ན་ཡང་དེ་ཡི་སྔོན་དུ་ངེས་པར་གསལ་བཏབ་དགོས་ཡ། སྔོན་དུ་དྲན་གསོ་བཏང་དགོས་ཡ་གི་ད་ཉམས་ལེན་གྱི་རིམ་པ་བཞི་དེ་རེད། དེ་ཡི་རྗེས་སུ་དེ་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་དང་པོ་དེ་ལ་དེ་ནས་སྐྱབས་སུ་འགྲོ་བ་རེད། ད་སྐྱབས་སུ་འགྲོ་བ་ཡུལ་སངས་རྒྱས་ཆོས་དང་དགེ་འདུན་གསུམ། ལམ་སྟོན་པ་པོ་སངས་རྒྱས། ལམ་དུ་གྱུར་པ་དམ་པའི་ཆོས། དེ་ནས་ལམ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་ཏེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་སོང་། དེ་ནས་བྱིན་རླབས་ཀྱི་རྩ་བ་བླ་མ་རེད། དངོས་གྲུབ་ཀྱི་རྩ་བ་ནི་ཡི་དམ་རེད། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། དེ་འདྲ་གི་ད་དཀོན་མཆོག་གསུམ་དང་རྩ་བ་གསུམ་གྱི་བདག་ཉིད་དེ་ལ་དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་བདག་ཉིད་གཅིག་པུ་མ་ཡིན་པ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སྒོ་གསུམ་སྐྱབས་སུ་འགྲོ་བར་བྱའོ་བསམ་པའི་གི་སེམས་ཐག་པ་གི་བཅོས་མ་མ་ཡིན་པའི་གི་ནང་ལོགས་ལ་ཨ་ནི་ཅིག་གི་ཆོས་ད་ངེས་འབྱུང་ནས་འགོ་བཙུགས་ཏེ། ངེས་པར་འབྱུང་བའི་གི་བློ་ནས་བཟུང་སྟེ་ལ་ད་ལམ་གྱི་རིམ་པ་དེ་ཚོ་ཆ་ཚང་བ་ཅིག་དེ་གི་ནང་དུ་གསལ་བཏབ་ནས་ཨ་ནི་སྐྱབས་སུ་འགྲོ་བ་ཡིན་ན་སྐྱབས་འགྲོ་མཚན་ཉིད་པ་ཆགས་ཐུབ་ཀྱི་རེད། དེ་ལྟར་མ་ཡིན་ན་ད་སྐྱབས་འགྲོ་ཟེར་ནས་སྤྱིར་བཏང་གི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་བ་ཙམ་ཞིག་རེད་མ་གཏོགས། ངོ་མ་སྐྱབས་སུ་མཆི་ཟེར་ཏེ་སྐྱབས་ཟེར་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ད་ནི་ཡུལ་དམ་པ་དེ་རྣམས་ལ་ཡ། རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་བསྡད་པའི་གི་ད་སྐྱབས་གནས་དམ་པ་ཡིན་པ་ཡིན་དུས། ང་རང་ཚོ་གི་སེམས་ཀྱི་ཐད་ནས་ད་མཚན་ཉིད་དང་ལྡན་པ་ཅིག་གི་དད་པ་དང་མོས་གུས་ཀྱི་ཐོག་ནས་སྐྱབས་སུ་འགྲོ་བ་ཡིན་ན། སྐྱབས་ཐུབ་དང་མ་ཐུབ་ལ་ཐེ་ཚོམ་ཡོད་མ་རེད། རང་གི་བློས་གཏད་ཐུབ་ན། ཡིད་ཆེས་བྱེད་ཐུབ་ན། བློ་གཏད་ཐུབ་ན། ད་ནི་ཡུལ་དམ་པ་དེ་རྣམས་ཀྱིས་སྐྱོབ་མ་སྐྱོབ་ལ་ཐེ་ཚོམ་ཡོད་མ་རེད། ངེས་པར་དུ་སྐྱབས་ཀྱི་རེད། ད་སྐྱོབ་ཐུབ་མ་ཐུབ་ཟེར་ཡ་དེ་སོ་སོའི་སྙིང་ཁོང་རུས་པའི་གཏིང་ནས་ད་ནི་ཅིག་མོས་གུས་ལྟེམ་རྐྱང་མེད་པ། མོས་གུས་ལྟེམ་རྐྱང་མེད་པ་ཟེར་ལབ་ཡོང་དུས། ད་ནི་རྐྱེན་ལ་རག་ལས་ཡོང་དུས། རེས་འགའ་དད་པ་ཡོད། རེས་འགའ་མོས་གུས་མེད། ད་དེ་འདྲ་གི་ཅིག་རྐྱེན་ཡང་ལ་བརྟེན་ནས་དད་པ་ཡོད་མེད་ཀྱི་དང་མོས་གུས་ཡོད་མེད་ཀྱི་ཁྱད་པར་མང་པོ་འགྲོ་གི་ཡོད་པ་ཡིན་དུས། དེ་ནས་དུས་ཚོད་འགག་ཆེན་པོ་ཅིག་ལ་ཐུག་ཡོང་དུས་སྐྱབས་སུ་མཆིའོ་ཟེར་བའི་གིས་ཀྱང་དེ་ནས་ང་རང་ཚོ་རྒྱུད་ལ་ཡ་སྐྱབས་ཐུབ་ཀྱི་ཡོད་མ་རེད་གསུངས་པ་རེད་དོ། ད་དེ་འདྲ་ཡིན་དུས་ད་སྐྱབས་སུ་འགྲོ་མ་འགྲོ་ཟེར་ཡ་དེ་སེམས་ཀྱི་གཏིང་ནས་ཅིག་གི་ནམ་ཞག་རྒྱུན་དུ་ནས་ཉི་མ་རྟག་པར་སོ་སོའི་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་རེད། དེའི་དང་འདྲ་བའི་གི་ད་ཅིག་གི་རྒྱུན་ཆད་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་དང་དེ་ཙམ་དུ་མ་ཟད་པའི་ད་ཉམས་ལེན་གྱི་རིམ་པ་མང་པོ་ཡོད་པ་ཡིན་ན་ཡང་རྩ་བ་གཞི་བཞག་ས་འདྲ་པོ་དེ་ད་སྐྱབས་འགྲོ་གི་ཐོག་ནས་བློས་གཏད་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་ཡང་དེ་ནས་ཅིག་སངས་རྒྱས་ཀུན་འདུས། ཆོས་ཀུན་འདུས། དགེ་འདུན་ཀུན་འདུས། ཡི་དམ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་རིན་པོ་ཆེ་དེ་ད་ཚང་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་ལས་ལྷག་པའི་གི་ད་སངས་རྒྱས་ཡང་མེད། ཆོས་ཡང་མེད། དགེ་འདུན་ཡང་མེད། ཡི་དམ་ཡང་མེད། ཆོས་སྐྱོང་ཡང་མེད་བསམ་པ་ཅིག་གི་ད། དེ་ནས། ད་ཀུན་འདུས་ཟེར། ཀུན་འདུས་ཟེར་བའི་སྐབས་ལ་ཐམས་ཅད་སྐྱབས་གནས་མ་ལུས་པ་ཐམས་ཅད་གཅིག་ཏུ་འདུས་པ། ད་ནི་ང་རྩ་བའི་བླ་མ་དེ་རེད། ད་དེ་ལས་ལྷག་པ་སྐྱབས་གནས་སུ་ཡང་འཚོལ་དགོས་ཀྱི་མི་འདུག་ན་ཚ་རྐྱེན་བཟང་པོ་ངན་པ་ག་རེ་བྱུང་ན་ཡང་ཅིག་གང་དེ་ཐམས་ཅད་དེ་ད་བདེ་པོ་བྱུང་ན་ཡང་བླ་མའི་གི་ཐུགས་རྗེ་རེད། སྡུག་བསྔལ་བྱུང་ན་ཡང་ལས་སྡིག་སྒྲིབ་སྦྱོང་བའི་གི་ཆེད་དུ་བླ་མའི་གི་ཐུགས་རྗེ་རེད། ཚེ་འདི་ལ་སྐྱིད་པོ་དང་སྡུག་པོ་ག་རེ་བྱུང་ན་ཡང་སྐྱིད་སྡུག་ལེགས་ཉེས་བཟང་ངན་བདེ་སྡུག་ག་རེ་བྱུང་བ་ཡིན་ན་ཡང་དེ་ཐམས་ཅད་དེ་བླ་མའི་གི་འཕྲིན་ལས་རེད། བླ་མའི་གི་ཐུགས་རྗེ་རེད། བླ་མའི་བྱིན་རླབས་རེད། དངོས་དང་བརྒྱུད་ནས་དེ་ཚོ་ང་རང་ཚོའི་ས་ལུས་ངག་ཡིད་གསུམ་ཆོས་ལ་འགྲོ་བའི་གི་ཐབས་ལ་རེད། སེམས་ཅན་གཞན་ལ་ཕན་པའི་གི་ཐབས་རེད། ཚོགས་བསགས་པའི་གི་རྟེན་རེད། སྒྲིབ་པ་སྦྱོང་བའི་གི་རྐྱེན་རེད། དེ་ཚོ་དགོས་ཀྱི་འདུག་བསམ་པ་ཅིག་གི་སེམས་ཀྱི་ཐོག་ནས་ཁོ་ཐག་ཆོད་པའི་གི་ཡིད་ཆེས་དང་མོས་གུས་ཅིག་ཡོད་པ་ཡིན་ན་ད་ནི་སྐྱབས་སུ་འགྲོ་ཐུབ་ཀྱི་རེད། སྐྱབས་སུ་འགྲོ་མ་འགྲོ་ལ་ཐེ་ཚོམ་ཡོད་མ་རེད་གསུང་བ་རེད། དེ་འདྲ་ལ་བརྟེན་ནས། དེ་ནས་དུས་རྒྱུན་དུ་ནམ་ཞག་གི་སོ་སོའི་ཉམས་ལེན་དེ་འདྲ་གཅིག་གི་ནང་ལ་ཕར་སྒྲིལ་ཐུབ་པ་ཡིན་ན། དེ་ནས་སོ་སོ་ལ་བར་ཆད་ཡོང་གི་མ་རེད། ཕྱི་ཡི་བར་ཆད་ཡོང་གི་མ་རེད། ནང་གི་བར་ཆད་ཡོང་གི་མ་རེད། གསང་བའི་བར་ཆད་ཡོང་གི་མ་རེད། བར་ཆད་ཟེར་མཁན་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཨ་ནི་ཅིག་སོ་སོ་གི་སེམས་ནས་ཡ་བདེན་འཛིན་དང་བདག་འཛིན་ཉོན་མོངས་པའི་གི་རྣམ་པར་རྟོག་པ་འདི་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་རེད། བླ་མ་ལ་ཡ་སྐྱབས་བཅོལ། བླ་མའི་མཚན་ཉིད་བཤད། ཡོན་ཏན་བཤད། བླ་མ་ལ་དད་པ་སྐྱེ་ཡ་དེ་ཡང་བླ་མའི་གི་དེ་ཐུགས་རྒྱུད་ཀྱི་བྱིན་རླབས་དེ་སོ་སོ་ལ་འཇུག་དགོས་ཀྱི་ཡོད་པ་དེ་གཙོ་བོ་དེ་བླ་མའི་གདམས་ངག་ལ་རག་ལས་པ་རེད། བླ་མའི་གདམས་ངག་དེ་དུས་དང་རྣམ་པ་ཀུན་ཏུ་ལ་སྒྲུབ་དགོས་ཡ་དེ་ག་རེ་ཡིན། སྤང་དགོས་ཡ་དེ་ག་རེ་ཡིན། བླང་བྱ་དེ་ག་རེ་ཡིན། སྤང་བྱ་ག་རེ་ཡིན་པའི་གི་ཚུལ་དེ་ཚོ་དེ་རྒྱས་ཤིང་རྒྱས་པ་གསལ་ཞིང་གསལ་བ་གསུང་གི་ཡོད་པ་ཡིན་དུས། དེ་ཚོ་དེ་ལ་ང་ཚོ་གི་ཉམས་ལེན་གྱི་མཐིལ་བྱས། ཐུགས་དམ་གྱི་མཐིལ་བྱས། རྒྱུན་ཁྱེར་གྱི་མཐིལ་བྱས། དེ་འདྲ་ཞིག་བྱས་ནས་ཟླ་སྒྲིལ་ཐུབ་ཀྱི་ཡིན་ན། ཨ་ནི་དེ་ལ་བརྟེན་ནས་བླ་མའི་བྱིན་རླབས་འཇུག་གི་རེད། བླ་མའི་བྱིན་རླབས་འཇུག་ན་ཆོས་ཀྱི་སངས་རྒྱས་ཀྱི་བྱིན་རླབས་ཡང་དེ་ན་འཇུག་པ་རེད། ཆོས་ཀྱི་བྱིན་རླབས་ཡང་དེའི་ནང་ལ་ཚང་བསྡད་ཡོད་པ་རེད། དགེ་འདུན་གྱི་བྱིན་རླབས་ཡང་དེའི་ནང་ལ་ཚང་བསྡད་ཡོད་པ་རེད། དེ་དང་དེ་འདྲ་བའི་གི་ཡི་དམ་དང་ཆོས་སྐྱོང་ལ་སོགས་པ་མདོར་ན་ཨ་ནི་སྐྱབས་ཀྱི་ཡུལ་དམ་པར་གྱུར་པ་དེ་དག་གི་སྐུ་ཡི་བྱིན་རླབས། གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས་མ་ལུས་པ་ཐམས་ཅད་གཅིག་ཏུ་འདུས་པ་དེ་བླ་མ་གཅིག་གི་ནང་ལ་ཚང་གི་ཡོད་པ་རེད། ཡོད་རེད་ཟེར་ནས་ཁ་ནས་ལབ་པ་ཙམ་མ་ཡིན་པར་སོ་སོ་ཉམས་མྱོང་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ཉམས་མྱོང་དེ་ཡང་རྩ་བ་ཨ་ནི་གཅིག་གི་དད་པ་དང་མོས་གུས། དེ་ཡི་སྟེང་ལ་ཤེས་རབ་ཡང་དག་པ་གཅིག་གི་ཐོག་ནས་ཨ་ནི་འགྲོ་ཐུབ་ཀྱི་ཡིན་ན་སོ་སོ་ལ་ཉམས་མྱོང་ཡོང་གི་རེད། དེ་འདྲ་ཉམས་མྱོང་ཡོང་ན་དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་དེ་ཨ་ནི་སྐུ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་དང་ཡོན་ཏན་འཕྲིན་ལས་འབྲལ་བ་མེད་པ་ཅིག་གི་ཐོག་ནས་ཡོང་གི་ཡོད་བསམ་ཡོང་དུས། ཨ་ནི་གཅིག་གི་སེམས་ཀྱི་གཏིང་ནས་ད་བླ་མ་དེ་གཅིག་པུ་གིས་ཆོག་བསྡད་པ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ཚུར་ཞལ་བསྡུར་གསུང་དུ་བྱས་པ་ཡིན་ན་ཡང་བླ་མ་དེ་ལས་ལྷག་པ་མེད། དེ་ལས་ལྷག་པ་མེད་བསམ་པའི་གི་དེ་ནི་ཡིད་ཆེས་མོས་གུས་ཁོ་ཐག་ཆོད་པའི་གི་གདེང་དེ་འདྲ་ཞིག་ཡོང་ཐུབ་ཀྱི་རེད། ད་དེ་འདྲ་བྱུང་པ་ཡིན་ན་དེ་ནི་སྐྱབས་འགྲོ་མཚན་ཉིད་པ་ཟེར་ཡ་དེ་དེ་རེད་ད། སྐྱབས་འགྲོ་ཡང་དག་པ་སྐྱབས་འགྲོ་མཚན་ཉིད་པ་ཟེར་ཡ་དེ། དེ་ཙམ་མིན་ན་སྤྱིར་བཏང་ཁ་ནས་ང་རང་ཚོ་སྤྱིར་བཏང་ད་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་མཁའ་འགྲོ་ཆོས་སྲུང་མ་ཟེར་རྟག་པར་སྐྱབས་འགྲོ་སྐྱོར་གྱི་ཡོད་རེད་དེ། ཡིན་ན་ཡང་སྐྱབས་སུ་འགྲོ་མ་འགྲོ་ཟེར་ཡ་དེ་ཡང་ཚད་དང་མཚན་ཉིད་ལོངས་པ་ཅིག་གི་ཐོག་ནས་སྐྱབས་སུ་འགྲོ་མ་འགྲོ་འགྲོ་དགོས་པ་རེད་མ་གཏོགས་དེ་ག་ཚོད་སྐྱོར་ཤེས་པ་ཙམ་ཞིག་གིས་སྐྱབས་འགྲོ་ཡོང་མི་ཡོང་གི་ངེས་པ་ཡོད་ས་མ་རེད། དེ་འདྲ་ཡིན་དུས་ད་སྐྱབས་སུ་འགྲོ་ཟེར་ལབ་ཡོང་དུས་འགྲོ་སྟངས་དེ་ལ་ཡང་བསམ་བློ་བཏང་ཡོང་དུས་ད་ནི་སྐྱབས་འགྲོ་མཚན་ཉིད་ཚང་གི་འདུག་དང་མི་འདུག་ཡང་དག་པའི་སྐྱབས་སུ་འགྲོ་བ་ཡོང་གི་འདུག་དང་མི་འདུག་སྐྱབས་འགྲོ་རྣམ་པར་དག་པ་ཡོང་གི་འདུག་དང་མི་འདུག་དོན་དང་ལྡན་པ་དང་མཚན་ཉིད་དང་ལྡན་པའི་གི་སྐྱབས་འགྲོ་ཚད་དང་ལོངས་པ་ཅིག་གི་སྐྱབས་འགྲོ་ཡོང་གི་འདུག་མི་འདུག་ད་བསམ་བློ་བཏང་དགོས་པ་ཡིན་དུས་ད་སྐྱབས་སུ་འགྲོ་བ་ལ་མཚན་ཉིད་དགོས་ཀྱི་འདུག་ཡོན་ཏན་དགོས་ཀྱི་འདུག་སྐྱབས་སུ་འགྲོ་སྟངས་ཤེས་དགོས་ཀྱི་འདུག་སྐྱབས་སུ་འགྲོ་བ་ལ་མ་འགྲོ་ན་ཉེས་དམིགས་ག་རེ་ཡོད་པ་ཤེས་དགོས་ཀྱི་འདུག་སྐྱབས་སུ་སོང་བའི་ཕན་ཡོན་ག་རེ་ཡོད་པ་ཤེས་དགོས་ཀྱི་འདུག་དེ་ལ་བརྟེན་ནས་ལམ་གོང་མ་གོང་མ་གི་ཡོན་ཏན་ག་འདྲ་ཞིག་སྐྱེ་གི་ཡོད་པ་དེ་ཡང་ཤེས་དགོས་ཀྱི་འདུག་དེ་ལ་བརྟེན་ནས་དེ་ནས་ཅིག་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་བྱིན་རླབས་འཇུག་པའི་གི་ཚུལ་དེ་ཤེས་དགོས་ཀྱི་འདུག་དེ་ལ་བརྟེན་ནས་ཐེག་པ་ཆེ་ཆུང་གི་ལམ་མ་ལུས་པ་ཡང་དེ་ནང་ལ་ཚང་བསྡད་ཡོད་པ་ཤེས་དགོས་ཀྱི་འདུག་གནས་ལུགས་ཀྱི་མཐར་ཐུག་པའི་གི་ངོ་བོ་སེམས་ཀྱི་རྟོགས་ཟེར་ཡ་དེ་ཡང་དེའི་ནང་ལ་ཚང་བསྡད་ཡོད་པ་ཤེས་ཡོང་དུས་ལམ་གྱི་གོ་རིམ་ཡོངས་རྫོགས་དེ་ཨ་ནི་ཅིག་གི་བླ་མ་གཅིག་ཁོ་ན་གི་སྟེང་ལ་ཡང་ཁོ་ཐག་ཆོད་པ་ཡོང་གི་ཡོད་ན། དེ་ལ་བརྟེན་ཏེ་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ཡ་གི་ད་ཤོ་ལོ་ཀ་དེའི་དོན་ཟབ་ལ་རྒྱ་ཆེ་བ་མདོ་ཧྲིལ་གྱིས་དྲིལ་བསྡད་ཡ་གི་ཉམས་ལེན་གྱི་གནད་དེ། ན་དེའི་ནང་ལ་ཡོང་གི་ཡོད་པ་རེད། དེ་འདྲ་དེ་ང་ཚོ་མིག་ལྟ་ས་དེ་ཡང་དེ་ནི་པཎ་ཆེན་ནཱ་རོ་པ་གིས་ཏེ་ལོ་པ་ལ་བསྟན་པའི་གི་ཚུལ་ག་འདྲ་ཞིག་ཡོད། དེ་ག་ནང་བཞིན་གྱི་ད་ནི་ཅིག་མངའ་བདག་མར་པ་ལོ་ཙཱ་བ་ཆེན་པོ་གིས་པཎ་ཆེན་ནཱ་རོ་པ་ལ་བསྟན་པའི་གི་ཚུལ། རྗེ་བཙུན་མར་པ་རྗེ་བཙུན་མི་ལ་རས་པ་གིས་དེ་ནི་མར་པ་ལྷོ་བྲག་ལ་བསྟན་པའི་གི་ཚུལ། དྭགས་པོ་ཟླ་འོད་གཞོན་ནུ་གིས་རྗེ་བཙུན་མི་ལ་ལ་བསྟན་པའི་ཚུལ། དེ་འདྲ་བའི་གི་ད་བླ་མ་གོང་མ་རྣམ་པ་ཚོ་གི་ཡོན་ཏན་རྣམ་ཐར་གྱི་ཆེ་བ་དེ་གཅིག་པུ་དེ་ཡང་ང་རང་ཚོ་ལ་གདམས་ངག་ཡོང་གི་ཡོད་རེད། སྐྱབས་འགྲོ་གི་གདམས་ངག་དེ་རེད། སེམས་བསྐྱེད་ཀྱི་གདམས་ངག་ཡང་དེ་རེད། ཉམས་ལེན་གྱི་གདམས་ངག་ཡང་དེ་རེད། དེ་ལས་ལྷག་པ་མེད་པ་རེད། བླ་མའི་རྣམ་ཐར་གཅིག་པུ་ཞིག་ཀློག་གི་ཡིན་ན་ཡང་དང་པོ་གཞི་དེ་མོས་གུས་ནས་འགོ་བཙུགས་ནས་ད་ནི་ཅིག་བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་བསྲེས་ནས་ད་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་ཚུལ་གྱི་ལམ་གྱི་ཡོན་ཏན་དེ་ཚོ་ཐམས་ཅད་དེ་རྣམ་ཐར་གཅིག་གི་ནང་ལ་ཡོང་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་བླ་མའི་རྣམ་ཐར་ཟེར་ཡ་དེ་རྩ་བ་ཆེན་པོ་རེད། བླ་མའི་རྣམ་ཐར་མཇལ་དགོས་ཀྱི་རེད། བླ་མའི་རྣམ་ཐར་ཐོས་དགོས་ཀྱི་རེད། དེ་ཐོས་པ་ཡིན་ན་ཚོགས་བསགས་པའི་རྐྱེན་ཡང་ཆགས་ཀྱི་རེད། སྒྲིབ་པ་སྦྱོང་བའི་རྐྱེན་ཡང་ཆགས་ཀྱི་རེད་ཟེར་གསུང་དགོས་ཡ་རྒྱུ་མཚན་དེ་རྣམ་ཐར་གྱི་ཆེ་བ་དེ་འདྲ་གཅིག་གི་ཐོག་ནས་ཡོང་གི་ཡོད་པ་རེད། ཞལ་ནས་གསུངས་པ་ལྟར་དུ་ཉམས་ལེན་ཡང་དེའི་ནང་དུ་བསྒྲིམས་ནས་གནང་གི་ཡོད་པ་ཡིན་དུས་རྣམ་ཐར་རེད། དེ་ལ་བརྟེན་ནས་རྗེ་བཙུན་མི་ལ་རས་པའི་གི་མཚན་ཙམ་མ་འོངས་པ་ལ་ང་རང་ཚོ་སུས་ཐོས་པ་ཡིན་ན་ཡང་འཁོར་བ་མེད། ངན་སོང་མེད། སྡུག་བསྔལ་མེད་གསུང་ཡ་གི་དོན་དག་དེ་རྣམ་ཐར་གྱི་ཆེ་བ་དེ་འདྲ་གཅིག་གི་ཐོག་ནས་ཡོང་གི་ཡོད་པ་རེད། ད་བྱིན་རླབས་ཀྱི་ཚན་ཁ་ཟེར་ན་ཡང་མི་འདུག་བྱིན་རླབས་ཀྱི་སྟོབས་ཟེར་ན་ཡང་མི་འདུག་བྱིན་རླབས་ཀྱི་ནུས་པ་ཟེར་ན་ཡང་མི་འདུག་ད་དེ་འདྲ་གཅིག་གི་ཐོག་ནས་དེ་ནས་དེ་གི་ཡོང་གི་ཡོད་ས་རེད། དེ་ལ་བརྟེན་ནས་དེ་ནས། མགུར་ཁོ་རང་ནང་ལ་ཡང་དཔག་མེད་གསུམ་གྱི་རྣམ་ཐར་བཤད་ཡོང་དུས་དེ་ནས་དཔག་མེད་གསུམ་གྱི་གསུམ་པ་དེ་དེ་ནས་བྱིན་རླབས་ཀྱི་ཆེ་བ་གསུངས་ཡོང་བ་རེད། བྱིན་རླབས་ཀྱི་ཆེ་བ་དེ་ད་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་དེ་ནས་དྲན་པ་ཐོས་པ་མཐོང་བ་རེག་པ་ཀློག་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་དེ་ནས་བྱིན་རླབས་འཇུག་པའི་ཚུལ་དེ་ད་བྱིན་རླབས་དཔག་ཏུ་མེད་པ་ཡོད་ཟེར་མཁན་དེ་ད་དེའི་ཐོག་ནས་ཡོང་གི་ཡོད་པ་རེད། ད་དེ་དང་པོ་དེ་སྐྱབས་འགྲོ་རེད། དེ་ནས་སྐྱབས་འགྲོ་གི་རྗེས་ལ་ཡང་ད་སེམས་བསྐྱེད་ཡོང་གི་ཡོད་པ་རེད། སེམས་བསྐྱེད་པ་ཟེར་ཡ་དེ་ཡང་ད་བདག་ཉིད་ཁོ་ན་ཐར་པ་དོན་དུ་གཉེར་ན་རྣམ་མཁྱེན་འགྲུབ་ཐུབ་ཀྱི་མ་རེད། རྣམ་མཁྱེན་ཡང་དག་པར་སྒྲུབ་པར་བྱེད་པ་ལ་སེམས་སྟོབས་ཆེན་པོ་དགོས་ཀྱི་རེད། སེམས་བསྐྱེད་ཆེན་པོ་དགོས་ཀྱི་རེད། དེ་འདྲ་དེ་ཡང་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ལམ་དེ་ལ་མ་བརྟེན་ན་འབྲས་བུ་མངོན་དུ་བྱེད་ཐུབ་ཡོད་མ་རེད། མ་འོངས་པ་ལ་འབྱོན་པ་འབྱུང་བའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ལམ་དེ་ལྟ་བུ་ལ་ཞེན་ནས་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བླ་ན་མེད་པའི་གི་དངོས་རྒྱུ་འཁྲུངས་ཡོད་ན་མེད་ན་དེ་ད་བྱང་ཆུབ་ཀྱི་སེམས་རེད། དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་བཀའ་གདམས་པའི་བླ་མ་གོང་མ་ཚོ་གིས་ཉམས་བཞེས་གནང་བསྡད་ཡ་གི་དེ་ནི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་ཉམས་ལེན་གནང་ནས་བདག་བས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དུས་ཀྱི་ང་ཚོ་ད་བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག་ཟེར་ཡ་གི་ཚིག་སྙན་པོ་དང་དོན་ཟབ་པོ་ཡོད་པ་ད་དེ་འདྲ་ཅིག་སོང་རྟག་པར་གསུངས་བསྡད་ཡ་དེ་དོན་དག་དེ་རང་རེད། ད་བྱང་ཆུབ་སེམས་དང་མི་འབྲལ་ཞིང་ཟེར་དུས་ཙམ་པ་ལ་དུས་དེ་རིང་ནས་བཟུང་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་དངོས་སུ་ད་ལྟ་ཞོག་རྨི་ལམ་ན་ཡང་དེ་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་ཤོག་ཟེར་ན་ཁ་རག་སྒོམ་བྱུང་གི་སྨོན་ལམ་གནང་ཡོད་རེད། བཀའ་གདམས་པའི་བླ་མ་ཁ་རག་སྒོམ་བྱུང་གིས་དེ་དང་འདྲ་བ་ད་དངོས་སུ་ད་ལྟ་ཞོག་རྨི་ལམ་ན་ཡང་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་དང་མ་བྲལ་བར་ཤོག། དེ་ཡི་ནང་ལ་ཉམས་ལེན་བྱེད་ཐུབ་པར་ཤོག། ན་ན་ཡང་འདྲ་ཚ་ན་ཡང་འདྲ་སྐྱིད་སྡུག་ལེགས་ཉེས་གང་བྱུང་ན་ཡང་བྱང་ཆུབ་སེམས་དང་མ་བྲལ་བར་ཤོག། རྐྱེན་ལ་རག་མ་ལས་པར་ཤོག། རྐྱེན་གྱིས་བསྒྱུར་མ་ཐུབ་པར་ཤོག། བྱང་ཆུབ་སེམས་ལ་དབང་འབྱོར་བར་ཤོག་ཟེར་ཡ་གི་དོན་དག་སྨོན་ལམ་སྐྱོན་ཡ་དེ་ད་བྱང་ཆུབ་སེམས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་དེ་ཡ། རྩ་བ་ཆེན་པོ་རེད་ཟེར་ལབ་པ་ཙམ་མ་ཡིན་པར་རྩ་བ་ཆེ་བའི་རྒྱུ་མཚན་དེ་ག་རེ་ཟེར་ན། བདག་དང་གཞན་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་བཏོན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་གོ་འཕང་ལ་བཀོད་ཡ་ལ་བྱང་ཆུབ་ཀྱི་སེམས་དེ་ལ་མ་བརྟེན་པ་ཡོང་གི་མ་རེད། ཀུན་རྫོབ་བྱང་ཆུབ་སེམས་ལ་མ་བརྟེན་པ་དོན་དམ་བྱང་སེམས་སྐྱེ་གི་མ་རེད། དོན་དམ་བྱང་སེམས་མ་བརྟེན་པ་ལ་ཀུན་རྫོབ་བྱང་སེམས་སྐྱེ་གི་མ་རེད། དེ་གཉིས་ཕན་ཚུན་ལྟོས་ནས་བྱུང་བའི་ཡོན་ཏན་རེད། དེ་འདྲ་ཡིན་པ་ཡིན་དུས། དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་ཟེར་ཡ་དེ་རྩ་བ་ཆེན་པོ་རེད། བྱང་ཆུབ་ཟེར་ཡ་དེ་འབྲས་བུ་རེད། རྣམ་མཁྱེན་རེད། སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་ཡོན་ཏན་དེ་ལ་འབྲས་བུ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་དེ་རྒྱུ་གང་གིས་སྐྱེས་ན་སེམས་དེ་འདྲ་ཅིག་གིས་སྐྱེ་གི་རེད་ཟེར་གསུངས་ཡོང་དུས་བྱང་ཆུབ་སེམས་ཟེར་ད་བྱང་ཆུབ་སེམས་དེ་རེད། དེ་ཡང་གཙོ་བོ་གཞན་ཕན་གྱི་སེམས་རེད། གཞན་ཕན་གྱི་སེམས་དེ་ཡང་དེ་ནི་ཚེ་འདི་ལ་རེ་བ་མེད་པ། ཕྱི་མ་གི་རྣམ་སྨིན་ལ་རེ་བ་མེད་པ། བདག་ལས་ཀྱང་གཞན་རྩ་བ་ཆེ་བ་ཁོ་ན་ལ་ཡང་དམིགས་སུ་བཀར་ནས་ཉམས་ལེན་གྱི་མཐིལ་གནང་ཡ་དེ་ལ་བྱང་ཆུབ་ཀྱི་སེམས་རེད། ད་དེ་གཉིས་དེ་ད་སྔོན་འགྲོ་ཐུན་མོང་མ་ཡིན་པའི་སྔོན་འགྲོ་བཞིའི་ནང་ནས་ཐོག་མར་དེ་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་དེ་རེད། སྔགས་ཀྱི་ཉམས་ལེན་སྐབས་སུ་ཡིན་ན་ཡང་དེ་དགོས་ཀྱི་འདུག་མདོ་ཡི་ཉམས་ལེན་སྐབས་སུ་ཡིན་ན་ཡང་དེ་དགོས་ཀྱི་འདུག་གསང་སྔགས་བླ་མེད་ཀྱི་ཉམས་ལེན་སྐབས་སུ་ལ་ཡང་སྐྱབས་འགྲོ་དང་སེམས་བསྐྱེད་མེད་པ་ཡིན་ན་གསང་སྔགས་བླ་མེད་ཀྱི་དབང་ཞུ་ཡ་ཐོབ་ཀྱི་མ་རེད། དབང་གི་ཉམས་ལེན་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཨ་ནི། དཀོན་མཆོག་གསུམ་ལ་མ་བརྟེན་པར་ཆོས་པ་བཟང་ཡང་མུ་སྟེགས་ཡིན་གསུང་བ་ནང་བཞིན་གྱི་ད་དཀོན་མཆོག་གསུམ་ལ་བརྟེན་དགོས་པ་རེད། དེ་ལ་མ་བརྟེན་པར་ད་ནི་རང་གི་རྒྱུད་ལ་རྟོགས་པ་མངོན་དུ་ཕྱུང་ཐུབ་ཡ་ཡོང་ཡ་མེད་པ་རེད། དེ་ལ་བརྟེན་ནས་དང་པོ་སྐྱབས་འགྲོ་སེམས་བསྐྱེད་རེད་ཟེར་ཁ་སང་ཞུས་ཟིན་པ་རེད། དེ་ནས་གཉིས་པ་དེ་ལ་ནི་ད་སྡིག་སྒྲིབ་སྦྱོང་བ་ལ་ཡང་རྡོ་རྗེ་སེམས་དཔའི་སྒོམ་བཟླས་ཁ་སང་ཞུས་པ་རེད། རང་གི་ལུས་ལ་ཡང་ཉེས་པའི་ཁུར་ཆེན་པོ་ཡོད། ངག་ལ་ཉེས་པའི་ཁུར་ཆེན་པོ་ཡོད། ཡིད་ཀྱི་ཉེས་པ་ཁུར་ཆེན་པོ་ཞིག་ཡོད་པ་ཡིན་དུས་དེ་འདྲ་གི་ལུས་ངག་ཡིད་གསུམ་གྱི་ཉེས་པ་ཁུར་ཆེན་པོ་དེ་ལ་བརྟེན་ནས་ཨ་ནི་བླ་མའི་མདུན་ལ་གདམས་ངག་ཞུས་ན་ཡང་བླ་མ་ལ་བསྟེན་ན་ཡང་མོས་གུས་སྐྱེ་མ་ཐུབ། བླ་མའི་མདུན་ནས་གདམས་ངག་ཞུས་ན་ཡང་གདམས་ངག་དེ་གས་རང་གི་སེམས་ལ་མ་ཕན། སྦྱངས་པ་དང་ཀློག་པ་དང་སློབ་སྦྱོང་བྱས་པ་ཡིན་ན་ཡང་དེ་ཐོས་ལོ་ཙམ་དང་གོ་ལོ་ཙམ་དུ་བཞག་བཞག་པ་རེད་མ་གཏོགས་རྒྱུད་ཐོག་ཏུ་འཁེལ་མ་ཐུབ། ཉམས་ལེན་ཟེར་ཡ་དེ་རྒྱུད་ཐོག་ལ་འཁེལ་དགོས་རེད། རྒྱུད་ཐོག་ལ་འཁེལ་ཟེར་ཡ་དེ་དངོས་སུ་སོ་སོའི་ཉམས་མྱོང་གི་ཐོག་ལ་དཔེར་ན་ལྟོགས་པའི་སྐབས་སུ་ལ་ཟས་ཟ་དགོས་རེད་མ་གཏོགས་ཟས་སྒོམ་པའི་གི་ལྟོགས་པ་སེལ་ཐུབ་ཀྱི་མི་འདུག་ཁ་སྐོམ་པའི་སྐབས་སུ་ལ་ཆུ་འཐུང་དགོས་ཀྱི་འདུག་མ་གཏོགས་ཆུ་ཡིད་ལ་དྲན་པའི་གི་སྐོམ་གྱི་སྡུག་བསྔལ་སེལ་གྱི་མ་རེད། གོས་གྲང་བའི་སྐབས་སུ་ལ་གོས་གོན་དགོས་ཀྱི་རེད་མ་གཏོགས་བྱས་ན་གོས་ཡིད་ལ་སྒོམ་པ་ཙམ་ཞིག་གིས་ཨ་ནི་ཅིག་གི་འཁྱག་པ་དང་གྲང་བའི་སྡུག་བསྔལ་སེལ་ཐུབ་པ་མེད་པ་དེ་བཞིན་དུ་དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཟེར་མཁན་དེ་ད་ཚད་མི་ཆད་མང་ལ་དུས་ཡུན་གྲང་བ་ཧ་ཅང་གི་ད་གཏིང་ཟབ་པོ་ཅིག་རེད། ད་དེ་འདྲ་དེ་ཟད་པར་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་བཤད་ཡོང་དུས་ད་སྡིག་སྒྲིབ་སྦྱོང་དགོས་ཀྱི་འདུག་དེ་རེད། སྡུག་བསྔལ་འདི་སྡུག་བསྔལ་གྱི་རྒྱུ་དེ་སྡིག་སྒྲིབ་རེད། སྡིག་སྒྲིབ་སེལ་དགོས་ཀྱི་འདུག་ད་ལྟ་རང་གི་ཐོས་པ་བྱེད་དགོས་ན་ཡང་སྡིག་སྒྲིབ་སེལ་དགོས་ཀྱི་འདུག་བསམ་པ་དང་སྒོམ་པ་ལ་སོགས་པ་བྱེད་ན་ཡང་སྡིག་སྒྲིབ་སེལ་དགོས་ཀྱི་འདུག་དབང་དང་མན་ངག་ལ་སོགས་པ་ཞུ་ན་ཡང་སྡིག་སྒྲིབ་སེལ་དགོས་ཀྱི་འདུག་ཆོ་ག་ཆོས་སྤྱོད་ཅིག་མ་གཏོགས་མ་འདོན་ན་ཡང་སྡིག་སྒྲིབ་ཟབ་པའི་ཐབས་ལ་འགྲོ་དགོས་ཀྱི་འདུག་དངོས་དང་བརྒྱུད་ནས་ང་ཚོ་དགེ་བ་སྒྲུབ་དགེ་སྦྱོར་གྱི་ཉམས་ལེན་བྱེད་ཡ་དེ་ཚོ་ཐམས་ཅད་དེ་སྡིག་སྒྲིབ་ཟབ་པའི་ཐབས་རེད། ཚོགས་བསགས་པ་དེ་ཡང་སྡིག་སྒྲིབ་ཟབ་པའི་ཆེད་དུ་ཡིན་པ་རེད། སྒོམ་རྒྱག་ཡ་དེ་ཡང་སྡིག་སྒྲིབ་སེལ་བའི་ཆེད་དུ་ཡིན་པ་རེད། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་ཕྲ་གང་དང་གང་བསྒྲུབས་ན་ཡང་དེ་ཐམས་ཅད་དངོས་དང་བརྒྱུད་ནས་ད་ནི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སེལ་དགོས་ཀྱི་འདུག་སྡིག་སྒྲིབ་མ་སེལ་ན་སྐྱོན་ག་རེ་ཡོད་རེད་ཟེར་ན། སྡིག་སྒྲིབ་མ་སེལ་ན་རང་གི་རྒྱུད་ལ་རྟོགས་པ་སྐྱེ་གི་མི་འདུག་ཉམས་ལེན་ཡོང་གི་མི་འདུག་ཐོས་པའི་ཤེས་རབ་སྐྱེ་ཐུབ་ཀྱི་མི་འདུག་བསམ་པའི་ཤེས་རབ་སྐྱེ་ཐུབ་ཀྱི་མི་འདུག་སྒོམ་པའི་ཤེས་རབ་སྐྱེ་ཐུབ་ཀྱི་མི་འདུག་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་སྒོམ་པའི་ཤེས་རབ་སྐྱེ་ཡ་ལ་སེམས་ལས་སུ་རུང་བ་ཞིག་དགོས་ཀྱི་འདུག་སེམས་ལས་སུ་རུང་བ་ཡོང་ཡ་ལ་དང་པོ་བླ་མ་མཇལ་དགོས་ཀྱི་འདུག་བླ་མ་མཇལ་དུས་དགེ་བའི་བཤེས་གཉེན་མཇལ་བའི་སྐབས་སུ་དེ་ལ་དད་པ་དགོས་ཀྱི་འདུག་མོས་གུས་དགོས་ཀྱི་འདུག་བླ་མའི་མཚན་ཉིད་ལ་མཚན་ཉིད་ཡོན་ཏན་དང་ཡོན་ཏན་ཡིན་པར་མཐོང་དགོས་ཀྱི་འདུག་དེ་འདྲ་ཅིག་མ་མཐོང་ན་བླ་མ་བསྟེན་བླ་མ་ལ་སྤྲོ་བ་སྐྱེ་གི་མ་རེད། མོས་གུས་སྐྱེ་གི་མི་འདུག་དེ་མ་བྱས་པས་བླ་མའི་མདུན་ནས་གདམས་ངག་ཞུ་བའི་སྤྲོ་བ་ཡོང་གི་མི་འདུག་གདམས་ངག་མ་ཞུས་ན་དེ་ནི་རང་གི་རྒྱུད་ལ་ཐོས་བསམ་གྱི་སྒོམ་པའི་ཤེས་རབ་སྐྱེ་གི་མ་རེད། དེ་མ་བྱས་པས་ཀྱི་ཨ་ནི་ཅིག་རང་གི་དངོས་ཀྱི་འགལ་ཟླ་གི་ད་བདེན་འཛིན་དང་ཉོན་མོངས་པ་ལ་སོགས་པ་དེ་ཚོ་ཟད་ཐུབ་ཀྱི་མི་འདུག་དེ་མ་ཟད་ཀྱི་བར་དུ་ལ་འཁོར་བ་ལ་སྐྱེ་བ་འགྲོ་གི་འདུག་དེ་འཁོར་བ་ལ་སྐྱེ་བ་འགྲོ་ན་སྡུག་བསྔལ་རྒྱུན་མ་ཆད་པ་ཡོང་གི་འདུག་ད་དེ་དགོས་ངེས་ན་ཐོག་མ་ཨ་ནི་བླ་མ་བསྟེན་པ་ཡང་གལ་ཆེ་གི་འདུག་དེ་རེད། ད་སློབ་མ་བཟང་པོ་བླ་མ་ཀུན་བསྟེན། དེ་དག་གིས་བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་འདི་ལས་འབྱུང་ཟེར། ད་མདོ་གི་ནང་ལ་གསུངས་པ་དེ་མཁས་པའི་ཡོན་ཏན་ཟེར་ཡ་དེ་བཤད་ཤེས་པ་ཙམ་དང་བསམ་ཤེས་པ་ཙམ་མ་ཡིན་པ། མཁས་པ་ཟེར་ཡ་དེ་དོན་དག་དེ་གང་ཉམས་སུ་བླངས་བཞག་པའི་གི་གདམས་ངག་དེ་རང་གི་སེམས་ལ་དངོས་སུ་ཕན་ཐོགས་པ་ཅིག་དེའི་སྟོབས་ཀྱིས་གཞན་ལ་ཕན་དགོས་ཀྱི་ཡོད་རེད། དང་པོ་རང་ལ་མ་ཕན་ན་གཞན་ལ་ཕན་ཡང་དཀའ་ལས་ཁག་པོ་རེད། དེ་ལ་བརྟེན་ནས་སྔོན་བླ་མ་གོང་མ་ཐམས་ཅད་ཀྱིས་རྟོགས་པའི་གི་དང་པོ་བདག་རྒྱུད་གྲོལ། དེ་ལ་བརྟེན་ནས་དེ་ནི་ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་ཀྱི་རེད། དེ་གཉིས་དེ་ཚང་པ་ཡིན་ན་ད་ནི་གྲུབ་པའི་གོ་འཕང་ཟེར་ཡ་དེ་དེ་རང་རེད། གཞན་ལ་ཕན་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཡང་དེ་རང་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ལ་སྡིག་སྒྲིབ་དེ་ཉི་མ་རེ་རེ་བཞིན་དུ་ལ་དགེ་བ་གང་དང་གང་བསྒྲུབས་པ་དེ་དངོས་དང་བརྒྱུད་ནས་སྡིག་སྒྲིབ་དེ་སེལ་བའི་ཐབས། སྡིག་སྒྲིབ་དེ་ཕར་དག་པའི་ཐབས། སྡིག་སྒྲིབ་དེ་ཉུང་དུ་འགྲོ་བའི་ཐབས་ལ་དགོས་ཀྱི་ཡོད་རེད། དེ་འདྲ་མ་སོང་ན་ང་ཚོ་ཆོས་སྒྲུབ་ཟེར་ཉམས་ལེན་བྱེད་སྒོམ་རྒྱབ་ག་རེ་བྱས་པ་ཡིན་ན་ཡང་ཕར་ལྟ་སྣང་ཙམ་ཞིག་གིས་དགེ་བ་སྒྲུབ་པ་དང་ལྟ་སྣང་ཙམ་ཞིག་གིས་ཆོས་སྒྲུབ་པའི་གྲས་ལ་འགྲོ་གི་རེད་མ་གཏོགས་ཆོས་ཡང་དག་པའི་གནད་ལ་འགྲོ་གི་མི་འདུག་ཆོས་པ་སྲང་ལ་འཇལ་བའི་རྒྱ་མ་ལྟ་བུ་དེ་བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱིས་ག་རེ་བཞག་པ་རེད་ཟེར་ན། ཆོས་བདག་འཛིན་གྱི་གཉེན་པོ་ལ་འགྲོ་གི་འདུག་དང་མི་འདུག་ཟེར་དགོངས་པ་དེ་རེད། ཆོས་བདག་འཛིན་གྱི་གཉེན་པོ་འགྲོ་ཡ་ལ་དང་པོ་ག་རེ་དགོས་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་སྒྲིབ་པ་དེ་མར་དག་དགོས་ཀྱི་འདུག་ལུས་ངག་ཡིད་གསུམ་གྱི་སྒྲིབ་པ་མ་དག་ན་བླ་མའི་བྱིན་རླབས་འཇུག་གི་མ་རེད། ལྷག་པར་གྱི་ལམ་རིམ་འདི་ཚོ་གི་སྐབས་སུ་ལ་ད་ཕྱག་རྒྱ་ཆེན་པོའི་གི་ལམ་རིམ་འདི་ཚོའི་སྐབས་སུ་ལ་ང་ཚོ་བླ་མ་ལ་གསོལ་བ་བཏབ་པ་གཅིག་པུ་གིས་ཡི་དམ་གྱི་ཉམས་ལེན་ཡང་དེ་གིས་གོ་ཆོད། ཆོས་སྐྱོང་གི་ཉམས་ལེན་ཡང་དེ་གིས་གོ་ཆོད་གསུང་གི་ཡོད་རེད། དེ་འདྲ་གི་ད་ཡི་དམ་དང་ཆོས་སྐྱོང་གོ་ཆོད་བསྡད་ཡག་གི་བླ་མ་གཅིག་ཆོག་ཀུན་འདུས་ཀྱི་ཡིད་བཞིན་བླ་མ་རིན་པོ་ཆེ་དེ་འདྲ་ཅིག་ལ་ཡང་གོ་ཆོད་ཀྱི་ཡོད་ན། དེ་འདྲ་དེ་དང་པོ་བླ་མའི་བྱིན་རླབས་དེ་རྒྱུད་ལ་འཇུག་པར་བྱེད་པ་ལ་རང་གི་སེམས་ལས་སུ་རུང་བ་ཅིག་མེད་པ་ཡིན་ན་བྱིན་རླབས་རྒྱུད་ལ་འཇུག་ཐུབ་ཀྱི་མ་རེད། སེམས་ལས་སུ་རུང་བ་དགོས་ཀྱི་འདུག་ལས་སུ་རུང་བ་ལ་ཁ་སང་ཞུས་པ་ནང་དེ་རེད། དང་པོ་བག་ཡོད་པ་ནས་གཞི་བཟུང་དགོས་ཀྱི་རེད། བསླབ་པ་སྲུང་བའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དྲན་ཤེས་ཀྱི་ཐོག་ནས་ཡོང་དགོས་པ་རེད། དྲན་ཤེས་བག་ཡོད་ཟེར་ཡ་དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་ཆོས་འདུལ་བའི་གི་བསླབ་བྱ་དེ་ཚོ་ཕལ་ཆེ་བ་དེ་ཡང་དང་པོ་དྲན་ཤེས་དང་བག་ཡོད་ཀྱི་གཞི་སྟེང་ནས་ཨ་ནི་ཆོས་འདུལ་བ་ལ་བསླབ་པའི་གི་བསླབ་བྱ་དེ་སྟོན་གྱི་ཡོད་རེད། དང་པོ་ཚུལ་ཁྲིམས་གལ་ཆེན་པོ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེན་པོ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་མེད་ན་དེ་ལ་བརྟེན་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སྐྱེ་གི་མ་རེད། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་མ་སྐྱེས་ན་དེ་ལ་བརྟེན་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་སྐྱེ་གི་མ་རེད་ཟེར་ནས་རྒྱལ་བའི་བསྟན་པ་ལ་འཇུག་ཡོང་དུས་ལམ་གྱི་རིམ་པ་དེ་དང་པོ་གཞི་ཚུལ་ཁྲིམས་བྱས། དེའི་སྟེང་ནས་ཏིང་འཛིན་དེ་ནས་ཤེས་རབ་རིམ་པ་བཞིན་དུ་སྐྱེ་དགོས་ཀྱི་ཡོད་པ་རེད། དེ་ལྟར་དུ། དང་པོ་རང་གི་རྒྱུད་ལ་ཡང་བླ་མའི་གི་ད་བྱིན་རླབས་འཇུག་པ། སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པ། ཡི་དམ་ལྷ་གི་བྱིན་རླབས་འཇུག་པ། དབང་བཞི་གི་རིམ་པ་དེ་ཚོ་ང་ཚོའི་རྒྱུད་ལ་སྨིན་ནས་གྲོལ་དགོས་ཀྱི་ཡོད་རེད། དེ་འདྲ་གི་སྨིན་གྲོལ་ཡོང་ཡ་ལ་དང་པོ་ག་རེ་དགོས་ཟེར་ན་དེ་ཚོགས་བསགས་སྒྲིབ་སྦྱང་གལ་ཆེན་པོ་རེད། ཚོགས་བསགས་སྒྲིབ་སྦྱང་། སྡིག་པ་ལ་སྡིག་པ་ཡིན་པ་ཤེས། དེ་སྐྱོན་ཡིན་པ་ཤེས། དེ་ཉེས་དམིགས་ཡིན་པ་ཤེས། དེ་གི་ཐར་པ་ལ་སྒྲིབ་ཀྱི་ཡོད་པ་ཤེས། ལམ་ལ་སྒྲིབ་ཀྱི་ཡོད་པ་ཤེས། རྩ་ལ་སྒྲིབ་ཀྱི་ཡོད་པ་ཤེས། འབྲས་བུ་ལ་སྒྲིབ་ཀྱི་ཡོད་པ་ཤེས་ཡོང་དུས་དེ་འདྲ་དེ་སྐྱོན་ཡིན་པ་ཤེས་ནས་ད་དེ་ཉེས་པ་ལ་ཉེས་པར་མཐོང་ནས་དེ་ཟད་པའི་ཐབས་ལ་བརྩོན་དགོས་པ་རེད། དེ་ལ་བརྟེན་ནས་དཀའ་སྤྱད་དང་སྙིང་རུས་ཟེར་རྗེ་བཙུན་མི་ལ་རས་པ་ལས་སྡིག་སྒྲིབ་སྦྱོང་བའི་ཕྱག་ཆེན་ཡིན་གསུངས་པ་དེ་དེ་རེད། ན་དགའ་ཤི་སྐྱིད་ཀྱི་སྙིང་རུས་འདི། ལས་སྡིག་སྒྲིབ་སྦྱོང་བའི་ཕྱག་ཆེན་ཡིན་ཟེར། ན་བ་ལ་དགའ་ཤི་བ་ལ་སྐྱིད་ཟེར་ཡིན་དུས་ཙམ་པ་ལ་ཚེ་འདི་གི་ད་བདེ་སྐྱིད་ལོངས་སྤྱོད་དཔལ་འབྱོར་སྙན་གྲགས་དེ་ཚོ་བྲལ་ཏེ་མཆིལ་མའི་ཐལ་བ་བཞིན་དུ་བོར་ནས་རྣམ་ཐར་འདི་ཐོག་ནས་ཡོང་གི་ཡོད་པ་རེད། ད་མཆིལ་མའི་ཐལ་བ་བཞིན་དུ་བོར་ནས་གང་ཡང་མེད་དེ་ཡ་དེ་མ་འཇོན་མ་ལྕོགས་ནས་བྱས་བསྡད་པ་ལྟ་བུ་མ་ཡིན་པ། ག་ཟེར་དེ་ཚོ་ལ་སྙིང་པོ་མེད་པ། དེ་དག་གི་སྡུག་བསྔལ་སྐྱེ་གི་ཡོད་པ། དེ་ཡི་སྡིག་སྒྲིབ་སྐྱེ་གི་ཡོད་པ། དེ་ཡི་ལས་ངན་པ་སྐྱེ་གི་ཡོད་པ། དེ་གི་ཕྱིན་ཅི་ལོག་པའི་གི་ལམ་སྐྱེ་གི་ཡོད་པ་ཡིན་དུས་དེ་འདྲ་དེ་ཟད་དགོས་ཀྱི་འདུག་དེ་འདྲ་དེ་གཡུག་དགོས་ཀྱི་འདུག་དེ་འདྲ་དེ་འདོར་དགོས་ཀྱི་འདུག་ཟེར། དེ་ལ་བརྟེན་ནས་ད་རྗེ་བཙུན་མི་ལ་རས་པ་གི་གནས་གཡའ་རི་དང་གངས་རི་ལ་སོགས་པ་ལ་ཡང་ད་རྩེ་གཅིག་ལ་ཡང་སྒྲུབ་པ་གནང་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་གནང་ཡག་དེ་གཙོ་བོ་ག་རེ་ཟེར་ན། དེ་ནི་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་རང་རྒྱུད་ལ་འབྱོར་ནས་དེ་ནི་ཚེ་འདི་ལ་ཡང་ལུས་མ་སྤངས་པར་སངས་རྒྱས་ཐུབ་ཡག་གི་ཉམས་ལེན་གྱི་ལམ་རིམ་པ་དེ་འདྲ་ཅིག་ལ་བརྟེན་གྱི་ཡོད་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཆོས་སྒྲུབ་པའི་སྐབས་སུ་དཀའ་བ་སྤྱད་དགོས་རེད། དཀའ་བ་སྤྱད་དགོས་རེད། དཀའ་བ་སྤྱད་པའི་སྐབས་སུ་ན་བ་ལ་དགའ། ཚ་བ་ལ་བྱུང་ན་ཡང་དེ་གི་གོ་ཆོད་པ། ན་ན་ཡང་ན་བའི་གི་གོ་ཆོད། ཆོས་ཀྱི་ཐོག་ནས་གོ་ཆོད་པ་ཅིག་ཚ་ན་ཡང་ཚ་བ་དེ་ཆོས་ཀྱི་ཐོག་ནས་གོ་ཆོད་པ་ཅིག་མི་ཡིས་སོ་སོ་ལ་ཡང་ཁ་ངན་པ་སྨྲ་བ་དང་སྨད་ར་བཏང་པ་ལ་སོགས་པ་དང་སྐྱོན་འཛུགས་བྱས་པ་ལ་སོགས་པ་དང་དམའ་ཕབ་པ་ལ་སོགས་པ་བྱུང་ན་ཡང་དེ་ཚོ་ཡང་ཨ་ནི་དགེ་སྦྱོར་གྱི་གྲོགས་སུ་ཁྱེར་ཤེས་པ། དེ་ཡང་སྡིག་སྒྲིབ་སྦྱོང་བའི་གི་ད་ནི་ཅིག་གི་ཕྱག་ཆེན་གྱི་ཐོག་ལ་འགྲོ་ཐུབ་པ། བསྟོད་པ་དང་བཀུར་སྟི་ལ་སོགས་པ་བྱུང་ན་ཡང་དེ་ཡང་ང་རྒྱལ་སྐྱེ་བ་དང་སྤོབས་པ་སྐྱེ་བ་ཡིན་ན་དེ་ཡང་བདུད་རེད། དེ་ཡང་ལམ་གྱི་བར་ཆད་རེད། དེ་འདྲ་དེ་ཡང་ཨ་ནི་ཅིག་དགེ་སྦྱོར་གྱི་གྲོགས་ལ་ཡང་ཁྱེར་ཤེས་པ་ཅིག་འོ་ན་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ནི་ན་དགའ་ཤི་སྐྱིད་ཀྱི་སྙིང་རུས་གསུང་བ་དེ་རེད། ན་དགའ་ཤི་སྐྱིད་ཀྱི་སྙིང་རུས་དཀའ་སྤྱད། ད་དཀའ་བ་སྤྱད་པ་སྙིང་རུས་ཟེར་ཡ་དེ་དེ་རེད་རོ། དེ་འདྲ་དེ་ད་ལས་སྡིག་སྒྲིབ་སྦྱོང་བའི་ཕྱག་ཆེན་ལྟ་བུ་ཡིན། ང་ཚོ་གེགས་བྱ་ཡ་ལ་ཡ་དེ་ནི་ཕྱག་ཆེན་དགོས་ཀྱི་རེད། དེ་དང་འདྲ་བ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྦྱོང་བ་ལ་ཕྱག་ཆེན་ལྟ་བུ་དེ་ཆོས་ལ་སྙིང་རུས་ལྟ་བུ་དེ་རེད། དེ་ཡིན་དུས་ང་ཚོས་དཀའ་བ་སྤྱད་དགོས་རེད། དཀའ་བ་མ་སྤྱད་ན་སྡིག་སྒྲིབ་ཟད་ཀྱི་མ་རེད། དེ་ཡི་ཕྱིར་ན་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཨ་ནི་ཡི་དམ་གྱི་ལྷ་ཡ་ད་ཉམས་ལེན་གཅིག་གི་ནང་ལ་ཡ་དེ་ནི་སྡིག་པ་བཤགས་པའི་གི་རྒྱལ་པོ་ལྟ་བུ་དེ་ད་སྡིག་བཤགས་ཀྱི་རྒྱལ་པོའི་ཐབས་རྒྱལ་པོ་ལྟ་བུ་དེ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་པ་རེད། གཉིས་པ་དེ་རྡོར་སེམས་གསུངས་པ་རེད། ད་གསུམ་པ་དེ་སྡིག་སྒྲིབ་སྦྱོང་བ། ད་གསུམ་པ་དེ་ཚོགས་རྫོགས་པར་བྱེད་པ་ཟེར། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་པ་རེད། ད་ཚོགས་རྫོགས་ཟེར་ལབ་པ་རེད། ཚོགས་རྫོགས་ཟེར་བའི་སྐབས་སུ་ལ་ཨ་ནི་གཅིག་གིས་མཆོད་མེ་རྐང་གཅིག་ཙམ་སྤར་ཡ་འདྲ་པོ་དང་སྤོས་རྐང་གཅིག་ཙམ་སྤར་ཡ་འདྲ་པོ་དང་འོ་དེ་འདྲ་གཅིག་སྐོར་ར་སྐོར་ཐོག་རེ་རེ་གཉིས་རེ་འགྲོ་བ་ཙམ་ཞིག་གིས་ཚོགས་བསགས་པའི་གྲས་ལ་ཡོང་གི་ཡོད་མ་རེད། ད་ཚོགས་རྫོགས་པར་བྱེད་པ་ལ་ཡང་དང་པོ་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་ན་ག་རེ་ལ་ཟེར་གྱི་ཡོད། དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ་ཧ་གོ་བའི་སྟེང་ནས་ད་ཚོགས་རྫོགས་དགོས་ཀྱི་ཡོད་རེད། ཚོགས་བསགས་དགོས་ཀྱི་རེད། ཚོགས་མ་བསགས་ན་ཚོགས་རྫོགས་ཀྱི་མ་རེད། ཚོགས་རྫོགས་པར་བྱེད་པ་ལ་དང་པོ་རང་གི་ཚོགས་བསགས་དགོས་པ་རེད། དེ་ལ་བརྟེན་ནས་ད་ཚོགས་གཉིས་རྫོགས་པར་བྱེད་པ་ལ་མཎྜལ་གྱི་ཁྲིད། མཎྜལ་རིན་པོ་ཆེ་སོགས་རྒྱུ་བཟང་ངན་ནང་ཆུང་ན་སྐྱོན་མེད། རྫ་ཤིང་ལྟ་བུ་རྒྱུ་ངན་ན་རྒྱ་ཆེ་བ་དགོས། འབྱོར་པ་མེད་ན་ཤིང་ལེབ་གཡབ་ལེབ་སོགས་དང་དེ་ཡང་མ་འབྱོར་ན་ཡིག་དྲུག་ཁོ་ནས་ཀྱང་ཆོག་འབྱོར་པ་ཡོད་མེད་ཟེར་ཡ་དེ་སོ་སོ་ལ་ཡ་ད་ཁ་ཐབས་ཡོད། སོ་སོ་ལ་འཇོན་ཐང་ཡོད། དེ་གཅིག་བསྒྲུབ་བྱ་ག་རེ་ཡིན་པ་དེ་དོན་དུ་གཉེར་ཐུབ་པ་ཞིག་ཡིན་ན་ཡང་ད་ང་ལ་ནོར་མེད་དངུལ་མེད་ཤིང་གི་མཎྜལ་མ་གཏོགས་ཐོབ་ཀྱི་མི་འདུག་ཟེར་བ་ཡིན་ན་ཚོགས་བསགས་པ་ཡོང་གི་མ་རེད། དེ་ཡིན་དུས་ད། ཚེ་འདི་ཕྱི་གཉིས་ཀྱི་དོན་དག་ལྷག་པར་དུ་ཚེ་ཕྱི་མའི་དོན་དག་ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐམས་ཅད་མཁྱེན་པའི་གི་དོན་དག་དེ་ཡང་བདག་དང་གཞན་གཉིས་ཀྱི་ནང་ནས་གཞན་དོན་གཙོ་བོ་བྱས་ནས་ང་ཚོ་ཐར་པ་སྒྲུབ་ཀྱི་ཡོད་རེད། ཐམས་ཅད་མཁྱེན་པ་སྒྲུབ་ཀྱི་ཡོད་པ་ཡིན་དུས་དེ་སྒྲུབ་པར་བྱེད་པ་ལ་དེ་ནས་ཚོགས་བསགས་པའི་གི་རྟེན་ལ་ཡང་དེ་ནས་མཎྜལ་ལ་སོགས་པ་དེ་ཚོ་དྲན་ཡང་རྒྱུ་བཟང་བ་ནོམ་པ་ཆེ་བ་གོང་ཆེ་བ་རིན་ཐང་ཆེ་བ་དེ་འདྲ་ཅིག་སྒྲུབ་ཐུབ་ཀྱི་ཡིན་ན་དེ་ལ་ཕན་ཡོན་ཡོད་རེད། ཕན་ཐོགས་ཡོད་རེད་གསུང་བ་རེད་འདུག་ག་གཙོ་བོ་དེ་དམིགས་པ་རེད་མ་གཏོགས་རྒྱུ་གི་ཐོག་ལ་འགྲོ་གི་མ་རེད། གཙོ་བོ་དམིགས་པ་རེད། མཎྜལ་གཉིས་དགོས་པའི་རྒྱུ་བཟང་བ་དང་ཆེ་བ་དེ་ལ་སྒྲུབ་པའི་མཎྜལ་གཅིག་དེ་མཆོད་པའི་མཎྜལ། ཚོམ་བུའང་རབ་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་ད་མ་འབྱོར་ཡོད་དུས་དེང་སང་འབྲས་དེ་ཚོ་ལ་དྲི་བཟང་ཞིག་བླུགས་ནས་ད་ནི་མཎྜལ་ཕུལ་གྱི་ཡོད་པ་རེད། ཡིན་ན་ཡང་གཙོ་བོ་དམིགས་པ་རེད། ཀུན་སློང་བཟང་པོ་ཡོད་པ། དམིགས་རྣམ་སོ་སོ་གི་དམིགས་རྣམ་དེ་ཚོ་ཡག་པོ་ཡོད་པ་ཡིན་ན་འགྲིག་བསྡད་ཀྱི་ཡོད་པ་རེད། ཡིན་ན་ཡང་རབ་བྱུང་ན་གསེར་དང་དངུལ་ལ་སོགས་པ་དེ་དེ་ནི་ཚོམ་བུ་གི་རྒྱུ་གཙོ་བོ་རེད། དེ་མིན་ན་ཡང་དེ་ནི་དུང་དང་མགྲོན་བུ་ཡོད་ན་དེ་ཡང་རྒྱུ་འགྲིག་གི་ཡོད་རེད། ཐ་མ་དེ་ད་ནི་འབྲས་ལ་སོགས་པ་འབྲུ་གཙང་མ་དྲི་བཟང་གིས་བརླན་ཅིང་གཤེར་ཞིང་འབབ་པ། དེ་ཡང་འབྱོར་ན་ཚར་རེ་རེ་བཞིན་དུ་གསར་པ་འགྱེད་ཐུབ་པ། མ་འབྱོར་ན་འབྲུ་གསར་པ་ཟུར་དུ་བཞག་པའི་ཁ་གསོ། རྗེས་ནས་ཆོས་འབྲུ་རྣམས་རང་གིས་ལོངས་མི་སྤྱོད་པར་དཀོན་མཆོག་གི་མཆོད་པའི་རྒྱུ་ལ་འབུལ་དགོས། སྒྲུབ་པའི་མཎྜལ་དམིགས་བྱ་དམིགས་པ་བཅས་ལན་གསུམ་གྱིས་བྱིན་བརླབས། ཨ་མྲྀ་ཏ་སྭ་བྷཱ་ཝ་བསངས་སྦྱངས། སྟོང་པའི་ངང་ལས་མཎྜལ་གདན་ལ་རིན་པོ་ཆེ་གཞལ་ཡས་མཚན་ཉིད་ཡོངས་སུ་རྫོགས་པའི་དབུས་སུ། སྐྱབས་ཡུལ་ལྔ་ཚོམས་སྐྱབས་འགྲོ་ལྟར་བསྒོམ། མཚོ་དང་དཔག་བསམ་ལྗོན་ཤིང་བསྒོམ་མི་དགོས། ཆོས་སྐྱོང་རྣམས་བར་མཚམས་སུ་བསྒོམ། དེ་རྣམས་ཀྱི་གནས་སུ་འབྲུ་གསུམ་ལས་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ནས་ཡེ་ཤེས་པ་དཔག་ཏུ་མེད་པ་སྤྱན་དྲངས། གཉིས་སུ་མེད་པར་ཐིམ་པར་མོས་ལ་མདུན་མཐོ་ས་སྟེགས་བུ་ཁེབས་ལྡན་གྱི་སྟེང་དུ་བཞུགས་སུ་གསོལ་ལ། མཆོད་པ་རྣམ་པ་ལྔས་བསྐོར། སྒྲུབ་པའི་མཎྜལ་མི་འགྱུར་བའམ་རྒྱུན་ཁྱེར་ལྟ་བུ་འཚལ་ལ་མཆོད་ཡུལ་རྣམས་མདུན་གྱི་ནམ་མཁར་བསྒོམ་པ་ཡིན། དེ་ནས་མཆོད་པའི་མཎྜལ་ལག་གཡོན་དུ་ཐོགས། གཡས་པའི་ཁུ་ཚུར་མེ་ཏོག་གཅིག་ཡིག་བརྒྱ་འདོན་བཞིན་པ་རྡུལ་གཡས་སྐོར་ལན་གསུམ་འཁྱིལ་བའི་ཚེ། ཨ་ནི་གཟུང་འཛིན་གྱིས་བསྡུས་པའི་རང་བཞིན་སྣོད་བཅུད་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་མི་གཙང་བ་ཅི་མཆིས་པ་ཐམས་ཅད་སངས་སངས་ཐར་བར་བསྒོམ། ད་མཎྜལ་ཕུལ་ཡོང་དུས་དང་པོ་ཕྱི་ཚར་བྱེད་ཡ་དེ་ཡང་དེ་ག་ཚོད་མཎྜལ་བཙོག་པ་ཡིན་པ་དེ་གཙང་མ་བཟོ་བའི་སྐད་ཆ་མ་རེད། ད་དེ་གི་མཚོན་བྱེད་ཅིག་དགོས་ཀྱི་ཡོད་རེད། མཚོན་བྱེད་དེ་གི་མཚོན་བྱ་ག་རེ་མཚོན་དགོས་རེད་ཟེར་ན། མཚོན་ཡ་དེ་ད་ནི་རང་བཞིན་སེམས་ཅན་ཐམས་ཅད་ཀྱི་སྣོད་བཅུད་ཐམས་ཅད་ཀྱི་དེ་ནི་ནད་གདོན་སྡིག་སྒྲིབ་མི་གཙང་བ་བར་ཆད་ལ་སོགས་པ་དེ་ཐམས་ཅད་དེ་དག་སོང་བསམ་ནས་མོས་པ་བྱེད་ཡ་དེ་དེ་ཙམ་ལ་ཡང་ཕན་ཡོན་ཆེན་པོ་ཡོད་པ་རེད། སེམས་ཀྱི་རང་བཞིན་དྲི་མ་མེད་པར་མཚོན་པའི་ཕྱིར་ན་ནག་ནོག་གྲ་སྒྲིག་ཅུང་ཟད་ཀྱང་མེད་པ་ཆེ་ལེགས་བྱ་དགོས། སྤྱིར་མཎྜལ་དེ་རྟེན་འབྲེལ་ཆེ་བས་མཁོ་གལ་གང་ལྕོགས་ཀྱི་རྒྱུ་རྫས་བཟང་ཞིང་ལག་ལེན་གཙང་བ་ལས་གང་བྱུང་མི་བྱ། དེ་ནས་དམིགས་པ་དངོས་ལ་ད། མཎྜལ་ཕུལ་ཡ་ལ་རྒྱུ་ཆ་དེ་ད་གང་བཟང་བཟང་གང་ནོམ་པ་ཆེ་ཆེ་བྱེད་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། དེ་ནས་དམིགས་པ་དངོས་ལ་སྤྱིར་འཇིག་རྟེན་གྱི་རྣམ་གཞག་ཏུ་དུས་འཁོར་ནས་གསུངས་པ་དང་མངོན་པ་ནས་གསུངས་པ་གཉིས་མི་འདྲ་ལ། ཕྱག་རྒྱ་ཆེན་པོ་རྒྱུད་སྡེ་ཀུན་གྱི་སྙིང་པོ་མཐར་ཐུག་ཡིན་པས། དེ་ནས་སྔོན་འགྲོ་ལ་དེ་གཉིས་གང་བསྒོམས་ཀྱང་ཁྱད་པར་མེད། འདིར་གྲགས་ཆེ་བའི་དབང་གིས་ཆོས་མངོན་པ་ལྟར་དུ་བསྒོམ་པ་ཕྱག་བཞེས་སུ་འབྱུང་སྟེ། ཨོཾ་བཛྲ་བྷཱུ་མི་སོགས་བརྗོད་པས་སོ། འབྱོར་ན་བྱང་ཆུབ་སེམས་ཀྱིས་བརླན་ཅིང་བརླན་པར་མཚོན་ཕྱིར། དྲི་བཟང་གི་ཆུ་ཡིས་བྱུགས་པ་ལ་མཎྜལ་གསེར་གྱི་ས་གཞི་ཡངས་པའི་རྒྱ་ཆེ། ཁོད་སྙོམས་ལག་མཐིལ་ལྟར་མཆོད་པའི་སྟེང་དུ་སྤོས་ཆུ་ཡན་ལག་བརྒྱད་ལྡན་གྱི་རྒྱ་མཚོ་ཆེ་བ་བསྒོམ། མ་འབྱོར་ན་མེ་ཏོག་སིལ་མ་བཀྲམ། འོག་གཞི་རླུང་མེ་ཆུ་ཡི་དཀྱིལ་འཁོར་མ་བསྒོམ་ཡང་ཆོག། ཨོཾ་བཛྲ་རེ་ཁཱའི་སོགས་ཀྱིས་མཐའ་སྐོར་དུ་འབྲུ་གཡོན་སྐོར་ལྕགས་རིའི་ཚུལ་དུ་བཀྲམ་པ་དང་བསྟུན། རྟ་གདོང་མེ་ལྕེ་ཅན་གྱི་ལྕགས་རི་ཁོར་ཡུག་ཏུ་གྲུབ་པར་བསྒོམ། འདིར་ཧཱུྃ་ཞེས་བརྗོད་དེ་དྲི་བཟང་གི་ཐིག་ལེའམ། མེ་ཏོག་གི་ཕུང་པོ་དབུས་སུ་བཞག་པའམ་ཡོད་མེད་ཀྱི་ཕྱག་ཆེན་འདི་ཡི་ལུགས་སུ་མི་འབྱུང་། དེ་བཞིན་དུ་རི་རབ་སོགས་སོ་སོའི་ས་བོན་བཅས་པ་ཡོད་ཀྱང་འདིར་སྐད་ཅིག་དྲན་རྫོགས་སུ་བསྒོམ་པ་ཡིན། ད་སྐད་ཅིག་དྲན་རྫོགས་ཟེར་ཡ་དེ། དེ་ནས་དུས་སྐད་ཅིག་གཅིག་ལ། དེ་ནས་རེ་རེ་བཞིན་དུ་ལ་ས་བོན་བཅས་དེ་ནས་ཡར་ཅིག་རེ་རེ་བཞིན་དུ་བསྒོམ་མ་དགོས་པ། ད་སྐད་ཅིག་དྲན་རྫོགས་སུ་བསྒོམ་པ་དེ་ལ་སྐད་ཅིག་དྲན་རྫོགས་གསུང་བ་རེད། དེ་ནས་ཚིག་འདོན་པ་དང་དོན་བསྒོམ་པ་རིམ་པར་སྦྲགས་ཏེ། རྒྱ་མཚོའི་དབུས་སུ་རི་རབ་ལྷུན་པོ་བང་རིམ་བཞི་དང་ལྡན་པ་དབྱིབས་གྲུ་བཞི་ཇེ་སྦོམ་དུ་སོང་བའི་ཁ་སྟེང་དབྱེ་བ་ཤར་ཞལ་ལྷོ་མི་འགྲོ་ཡི་ནུབ་པདྨ་རཱ་ག་བྱང་ང་མ་གལ་དུ་གྲུབ་པའི་ཕྱོགས་སོ་སོའི་མཚོ་དང་ནམ་མཁའ་གླིང་བཅས་དེ་ཡི་མདོག་ཏུ་སྣང་བ་དེ་ཡི་མཐར་སྔ་མ་ལས་ཆེས་ཆེ་ཞིང་དམའ་བའི་གཉའ་ཤིང་འཛིན་ཤོ་མདའ་འཛིན་སེང་ལྡེང་གི་རྟ་སྣ་འདུད་རྟ་སྣ་རྣམས་འདུད། རྟ་སྣ་རྣམས་འདུད་མུ་ཁྱུད་འཛིན་ཏེ་གསེར་གྱི་རི་བདུན་གྲུ་བཞི་འཁོར་བའི་བར་བར་རོལ་མཚོ་ཡན་ལག་བརྒྱད་དང་ལྡན་པའི་ཆུ་བོས་གང་བ་ལ་ཡིད་བཞིན་གྱི་ནོར་བུ་སོགས་ཀླུ་ཡི་དཔལ་འབྱོར་སྣ་ཚོགས་ཀྱིས་གང་བ། དེ་ཡི་ཕྱི་རུ་ཤར་དུ་ལུས་འཕགས་པོ་ཡི་གླིང་དཀར་པོ་ཟླ་གམ། ལྷོ་རུ་འཛམ་བུ་གླིང་སྔོན་པོ། ནུབ་བ་ལང་སྤྱོད་དམར་པོ་ཟླུམ་པོ། བྱང་སྒྲ་མི་སྙན་ལྗང་གུ་གྲུ་བཞིའི་དབྱིབས་ཀྱི་སོ་སོའི་སྟེང་གཉིས་རེ་ཅན་གཡས་གཡོན་དུ་འཁོད་པའམ་དབྱིབས་དང་ཁ་དོག་གཙོ་བོ་དང་མཚུངས་པ། གླིང་དེ་དག་གི་ནང་དུ་རི་རབ་ཀྱི་སྟེང་བར་སྣང་གི་ཆ་ལ་སོགས་པ་རྡོ་རྗེ་ཕ་ལམ་བཻ་ཌཱུརྱ་ཨིནྡྲ་ནཱི་ལ་མ་གལ་མུ་ཏིག་གསེར་དངུལ་ཆུ་ཤེལ་སོགས་རིན་པོ་ཆེ་ཡི་རི་བོ། དགོས་འདོད་ཆར་ཆུ་རྣམས་འབེབས་པའི་དཔག་བསམ་ལྗོན་ཤིང་གི་ནགས་ཚལ། སྤུ་ཉག་རེ་རེ་ལས་ཀྱང་ཅི་འདོད་འབྱུང་བའི་འདོད་འཇོ་བ་ཡི་ཆུ། བཀྲེས་པ་སེལ་ཞིང་ཟད་མི་ཤེས་པ་མ་རྨོས་པའི་ལོ་ཏོག་འཛམ་བུའི་ཆུ་བོ་གསེར་ལས་གྲུབ་པའི་འཁོར་ལོ་རྩིབས་སྟོང་པ། ཉི་མའི་འོད་ཟེར་དང་ས་ཞིང་དཔག་ཚད་དུ་མར་འདོད་དགུའི་ཆར་འབེབས་པ་ན་ནོར་བུ་ཟུར་བརྒྱད། བུད་མེད་སྦྱིན་བའི་དེ་32དང་ལྡན་པའི་བཙུན་མོ་ལྟ་ན་སྡུག་པ། ཟུར་དང་བློ་གྲོས་ཕུལ་དུ་བྱུང་ཞིང་ས་འོག་གི་གཏེར་མཐོང་བའི་བློན་པོ། ནམ་མཁར་ཐོགས་མེད་དུ་འགྲོ་ཞིང་ཡན་ལག་བདུན་པོ་ཤིན་ཏུ་རྣོན་པའི་གླང་ཆེན་ཐ་ག་གསེར་གྱི་དྲ་བས་གཡོགས་པ། གྲོགས་སྐད་ཅིག་གིས་གླིང་བཞི་བསྐོར་བའི་རྟ་མཆོག་སྤུ་མདོག་རྨ་བྱའི་མགྲིན་འདྲ། སྒྱུ་རྩལ་64་ཞིང་རང་དབང་ཐོབ་པའི་དམག་དཔོན་དང་རྒྱལ་སྲིད་རིན་པོ་ཆེ་བདུན། ད་དེ་ཚོ་གསལ་བོ་རེད། དབང་དངོས་སུ་རིན་པོ་ཆེ་སྣ་བདུན་ཟད་མི་ཤེས་པ་འཇོ་བའི་གཏེར་ཆེན་པོའི་བུམ་པ། སྒེག་མོ་དཀར་མོ་ལག་གཉིས་རྡོ་རྗེ་ཁུ་ཚུར་ཀུ་རུར་བསྟན་པ། ཕྲེང་བ་དམར་སེར་མོ་མེ་ཏོག་དང་ཕྲེང་བ་འཛིན་པ། གླུ་མ་དཀར་མོ་པི་ཝང་འཛིན་པ། གར་མ་ལྗང་གུ་ག་ར་བྱེད་པ། མེ་ཏོག་དམར་སེར་མོ་མེ་ཏོག་གི་ཆུན་པོ། བདུག་སྤོས་མ་སྔོན་མོ་སྤོས་སྣོད། མར་མེ་མ་དམར་ཆ་མར་མེ། དྲི་ཆབ་མ་ལྗང་གུ་དྲི་བཟང་ཞིང་། ཆུ་ཡི་ཁམས་ལ་དུང་ཆོས་བསྣམས་པ། བྱང་ཤར་གྱི་ནམ་མཁར་ཉི་མ་མེ་ཤེལ་གྱི་དཀྱིལ་འཁོར་འོད་ཟེར་ཤིན་ཏུ་འབར་བ། ལྷོ་ནུབ་ཀྱི་ནམ་མཁར་ཟླ་བ་ཆུ་ཤེལ་གྱི་དཀྱིལ་འཁོར་བསིལ་བའི་ངད་དང་ལྡན་པ། གཟའ་སྐར་གྱི་ཕོ་བྲང་དང་རང་འོད་དུ་མ་སྤྲོ་བ། རི་རབ་ཀྱི་སྟེང་ནས་དབུས་སུ་རྣམ་པར་རྒྱལ་བའི་ཁང་བཟང་ཉི་དབང་གི་གྲོང་ཁྱེར་ལྟ་ན་སྡུག་པ། ཕྱོགས་བཞིར་རི་དང་ལྷ་ཚོགས་སུ་སྐྱེད་ཚལ་བཞི། ཡོངས་འདུས་ས་ཐོག་སུ་ལྗོན་ཤིང་ཨར་མོ་ན་འདྲའི་རྡོ་ལེབ། ཆོས་བཟང་ལྷ་ཡི་འདུན་ས། དེ་ཡི་སྟེང་གི་ནམ་མཁའ་ལ་རིམ་པར་ཕྱིན་དུ་རིན་པོ་ཆེ་ཡི་སྤྲིན་ལ་བརྟེན་པའི་ཐབས་བྲལ་ཏེ་དགའ་གནས་སུ་ལྷ་ཡི་གནས་དང་ཡོ་བྱད་ཀྱི་བཀོད་པ་དཔག་ཏུ་མེད་པ། དེ་དག་གི་སྟེང་འོག་བར་མཚམས་རྣམས་སུ་རིན་པོ་ཆེ་ཡི་གདུགས། གསེར་ཉ་བུམ་པ་པདྨ་དུང་དཀར་གཡས་འཁྱིལ་པ་ལ་ཕུལ་བ། རྒྱལ་མཚན་འཁོར་ལོ་སྟེ་བཀྲ་ཤིས་པའི་རྟགས་བརྒྱད། མེ་ལོང་ལི་ཁྲི་དུང་དཀར་གི་ཝང་དུར་བ་བིལ་བ་ཞོ་ཡུངས་ཀར་གྱི་བཀྲ་ཤིས་པའི་རྫས་བརྒྱད། རིན་པོ་ཆེ་ཡི་མལ་ཆ་ཁྲི་སྟན་རལ་གྲི་མཆིལ་ལྷམ་སྦྲུལ་པགས་གོས་ཆེན་ཉེ་བའི་རིན་པོ་ཆེ་བདུན། བཟང་པོ་དྲུག་སོགས་ནད་སེལ་སྨན་གྱི་རིགས་དུ་མ། བཅུད་ལེན་དང་གྲུབ་པའི་རྫས་བདུད་རྩི་བཅུད་དང་བུམ་པ་བཟང་པོ་ཚེ་སྲིང་བའི་རྫས་བཅས་བྱེ་བྲག་རལ་གྲི་པོ་ཏི་པི་ཝང་རོལ་མོ་སོགས་ཤེས་རབ་དང་སྙན་གྲགས་བཅས་བསྐྱེད་པའི་རྫས། རྒྱལ་བའི་མེ་ཏོག་གི་ཆར་སྤོས་ཆུ་རྫིང་བུ་པདྨའི་ནགས་ཚལ་སྤྲུལ་པའི་ཞགས་དང་རི་དྭགས་སོགས་ངོ་མཚར་བའི་མཆོད་པའི་ཡུལ། གཟུགས་སྒྲ་དྲི་རོ་རེག་བྱ་དང་འདོད་པའི་ཡོན་ཏན་ལྔ། རིམ་གྲོ་པ་ལྷ་དང་ལྷ་མོ་དུ་མ། མདོར་ན་ལྷ་མིའི་དཔལ་འབྱོར་མ་ཚང་བ་མེད་པར་ཕྱུར་བུར་བཀང་བ། ཕྱོགས་བཅུ་ན་བདག་པོས་མ་ཚང་བའི་མཆོད་པའི་བྱེ་བྲག་ཅི་མཆིས་པ་ཐམས་ཅད་བློས་བླངས་ཏེ་འབུལ། གླིང་བཞི་རི་རབ་ལ་སོགས་པ་དེ་འདྲ་བ་བྱེ་བ་ཕྲག་བརྒྱ་30་ལ་སྟོང་གསུམ་འཇིག་རྟེན་ཟེར། དེ་འདྲ་བ་གྲངས་མེད་པའི་ཞིང་ཁམས་ཁོངས་སུ་ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས་གང་བ། བདག་གཞན་སེམས་ཅན་ཐམས་ཅད་ཀྱི་ལུས་ལོངས་སྤྱོད་ཕ་མ་ཉེ་འབྲེལ་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་ཀྱིས་བླ་མ་དཀོན་མཆོག་ལ་ལྟོས་པ་མེད་པར་ཕུལ། ད་ཞེན་པ་ལྡོག་པའི་ཆེད་དུ་རེད། ཞེན་པ་དང་བདེན་འཛིན་ལྡོག་པའི་ཆེད་དུ་ཕུལ་གྱི་ཡོད་པ་རེད། ལྟོས་པ་མེད་པར་འབུལ། བྱང་ཆུབ་སྒྲུབ་པ་ལ་བར་ཆད་མེད་པ་དང་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་དུ་ཐོབ་པའི་སྨོན་ལམ་གདབ། དེ་ལྟར་ཚོམ་བུ་དང་ལག་པ་མི་འབྲལ་བར་དམིགས་པས་འབུལ་ཞིང་ཡིད་ཀྱིས་སྨོན་ལམ་ཡང་ཡང་བར་མ་ཆོད་དུ་བྱ། བཅའ་ཐབས་ཀྱི་ཚེ་དམིགས་པ་མང་པོ་བློས་མི་ཆོད་ན་ས་གཞི་སྐྱ་རིས་རི་རབ་གླིང་བཞི་གླིང་བཞི་ཉི་ཟླ་བཅས་གསལ་ཐིང་ངེ་གི་ཞིང་ཁམས་དེ་དང་ནམ་མཁས་གང་ཁྱབ་མཆོད་པ་ཕུལ་ཡོད་སྙམ་པའི་མོས་པ་ཙམ་བྱ། ཚོམ་བུ་སྔ་མ་ནས་37་བར་རྗེས་སུ་ཅི་རིགས་ཡོད་པ་དང་འདིར་37་མ་མཛད་ཅིང་བཀོད་ལུགས་མཐོང་བརྒྱུད་ལས་ཤེས་གོ། གྲངས་གསོག་པའི་ཚེ་ཚོམ་བུ་7་མ་ཁ་བྱང་ཡིན། མཐར་སྒྲུབ་པའི་མཎྜལ་དུ་བསྒོམས་པས་མཆོད་ཡུལ་རྣམས་ལས་འོད་འཕྲོས། བདག་སོགས་སེམས་ཅན་ཐམས་ཅད་ལ་ཕོག་པས་ཚོགས་གཉིས་ཡོངས་སུ་རྫོགས། ལྷ་རྣམས་འོད་དུ་ཞུ་སྟེ་རང་ལ་ཐིམ་པར་བསམ། དགེ་བ་བསྔོ། ཚོགས་གཉིས་རྫོགས་པའི་རྟགས་དངོས་ཉམས་རྨི་ལམ་དུ་འབྱུང་ཚུལ་གཞུང་དུ་གསལ། ཁྱད་པར་བློ་སྣ་ཆོས་ལ་ཤུགས་སུ་འགྱུར་འགྲོ། ཤུགས་ཕྱིན་བྱ་བ་འབད་མེད་དུ་འགྲུབ་ན་རྟགས་ཡང་དག་ཡིན་འདུག་གསུངས། ད་དེ་འདྲ་བའི་གི་ད་མཎྜལ་ཕུལ་ཚོགས་བསགས་ཡོང་དུས་ཙམ་པ་ལ་དེ་ཡི་ད་རྟགས་འདྲ་པོ་དེ་ལ་ག་རེ་རེད་ཟེར་ན་བློ་སྣ་ཆོས་ལ་ཤུགས་འབྱུང་དུ་འགྲོ། ད་དེ་གལ་ཆེ་ཤོས་རེད་པ་རེད། བསམ་སྤྱོད་ཆོས་ལས་མེད་པ། དྲན་རྒྱུ་ཡང་ཆོས་ལས་མེད་པ་ཅིག་བྱུང་ཐུབ་པ་ཡིན་ན་དེ་ཚོགས་བསགས་པ་རེད། བསགས་པ་ལྟར་དུ་ཚོགས་རྫོགས་པའི་གི་རྟགས་རེད་གསུངས་པ་རེད། ད་བསམ་སྤྱོད་ཆོས་ལས་མེད་པ་ཅིག་དགོས་པ་རེད་འདུག་དེ་ནས་ལུས་ངག་གི་བྱ་བ་གང་དང་གང་བརྩམས་པ་ཡིན་ན་ཡང་དེ་ཆོས་བཞིན་གྱི་བྱ་བ་འབད་མེད་དུ་འགྲུབ་ན་དེ་རྟགས་ཡང་དག་ཡིན་གསུངས་པ་རེད། འཕྲོས་དོན་ཅུང་ཟད་བཤད་ན། ཕྱག་རྒྱ་ཆེན་པོའི་སྒོམ་ཚད་ལྡན་ཞིག་སྐྱེས་ན་ཚོགས་གསོག་སྒྲིབ་སྦྱོང་ཐམས་ཅད་དེའི་ཁོངས་སུ་འདུ་ཡང་སྔོན་གྱི་བསགས་རྒྱབ་ཞིག་མེད་པར་སྒོམ་ཚད་ལྡན་མི་བྱེད། བསགས་རྒྱབ་དང་ལས་འཕྲོ་ཡོད་པ་རེ་རེ་ཙམ་ཡང་མེད། བླ་མ་གོང་མ་ཐམས་ཅད་ཀྱིས་ད་སྤྱིར་བཏང་མཎྜལ་ཙམ་མ་ཡིན་པར་ཚོགས་བསགས་སྒྲིབ་སྦྱང་དེ་ལ་རྩ་བ་ཆེན་པོ་གནང་གི་ཡོད་པ་རེད། ད་ནི་དགུང་ལོ་ཆེན་པོ་ཡིན་ན་ཡང་ད་དགུང་ལོ་མཐོན་པོ་ལ་ཕེབས་ཚར་ན་ཡང་ད་རུང་ཡང་ཅིག་ཕྱག་འཚལ་བ་དང་མཎྜལ་ཕུལ་བ་དེ་ཚོ་གྲས་ལ་གལ་པོ་ཅིག་གནང་ཡ་དེ་ད་ནི་ཅིག་བསགས་རྒྱབ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཚེ་འདི་ལ་ཡང་སོ་སོ་གི་ད་ཅིག་བླ་མ་མཇལ། དགེ་བའི་བཤེས་གཉེན་མཇལ། དེ་ཡིན་དུས་ནས་ཆོས་ཐོས། ད་ནི་ཅིག་ཆོས་ཉམས་ལེན་བྱེད་རྒྱུ་ཡོད་པ་དེ་ཡང་ཅིག་ཚེ་རབས་སྔོན་མ་རྣམས་སུ་ལ་བསགས་རྒྱབ་ཏོག་ཙམ་ཅིག་ཡོད་པའི་འབྲས་བུ་མ་གཏོགས་སྟབས་ལེགས་སྟེས་དབང་གི་ཐོག་ནས་འཕྲད་ཡོང་བ་ལྟ་བུ་ནི་ཡིན་ས་མ་རེད། དེ་འདྲ་ཡིན་དུས་ད་བསགས་རྒྱབ་དང་ལས་འཕྲོ་ཡོད་པ་ནི་མང་པོ་ཡོད་མ་རེད། རེ་རེ་ཙམ་མ་གཏོགས་ཡོད་མ་རེད། དེ་ནས་ཆོས་སྒོར་ཞུགས་ནས་དད་པ་ཐོབ་ཚད་ལ་དགེ་བའི་བག་ཆགས་རེ་རྒྱུད་ལ་ཡོད་པ་དེ་གཞིར་བཅས་ཀྱང་མེ་སྟག་ཕྲ་མོ་ལ་རྐྱེན་མེད་ན་འབར་དཀའ་བ་བཞིན་དུ་འཕྲལ་དུ་བསད་མི་ནུས། དགེ་རྩ་མ་ཟད་བར་དུ་ཉམས་རྟོགས་མི་སྐྱེ། ད་མེ་སྟག་ཆུང་ཆུང་རེད། དེ་ལ་རྐྱེན་ཞིག་མེད་པ་ཡིན་ན་རྩྭ་ལ་སོགས་པ་དང་ཤིང་སྐམ་པོ་ལ་སོགས་པ་མེད་པ་ཡིན་ན་མེ་ཆེན་པོ་འབར་ཐུབ་ཀྱི་མ་རེད། དེ་དང་འདྲ་བར་རང་ལ་ཡང་ཅིག་ཚེ་རབས་ཀྱི་བསགས་རྒྱབ་ཕྲན་བུ་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ཅིག་རྐྱེན་ཞིག་མེད་ན་དེ་འདྲ་བོ་གི་དགེ་བ་དེ་སྟོབས་ཇེ་འཕེལ་དུ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་གི་དགེ་བ་དེ་རྣམ་མཁྱེན་གྱི་རྒྱུ་རུ་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་བར་བྱེད་པ་ལ་དེ་ག་རེ་དགོས་ཟེར་ན་ད་ཚོགས་རྫོགས་དགོས་རེད། ཚོགས་བསགས་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ཇི་ཙམ་གྱིས་བསགས་ཐུབ་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་སྒྲིབ་པ་བྱང་བ་དང་དེའི་ཚོད་ཀྱིས་དེ་ནི་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་ཀྱི་རེད་གསུངས་པ་རེད་དོ། དགེ་རྩ་མ་ཟད་བར་དུ་ཉམས་རྟོགས་མི་སྐྱེ། ཅུང་ཟད་སྐྱེས་ཀྱང་གོང་འཕེལ་དུ་མི་འགྲོ་བས་དགེ་རྩ་ཁྱད་པར་ཅན་གསར་དུ་སྐྱེས་པ་དེ་སྔར་གྱི་བག་ཆགས་སད་པའི་རྐྱེན་བྱེད་ཅིང་འཕྲལ་དུ་རྒྱུད་སྨིན་ནས་ཉམས་མྱོང་རླབས་ཆེན་སྐྱེ་བར་བྱེད་དོ། ས་བཅུའི་ཚོགས་དེ་ཡང་སེམས་འགྲེལ་རྣམས་ལས་ཚོགས་གསུམ་དུ་གསུངས་ཏེ། སྦྱིན་པ། ཐབས། སྨོན་ལམ་རྣམས་བསོད་ནམས་ཀྱི་ཚོགས། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་གསུམ་སྟེ་ཚུལ་ཁྲིམས་ཀྱི་ཚོགས། བསམ་གཏན། ཤེས་རབ། སྟོབས་དང་ཡེ་ཤེས་རྣམས་ཡེ་ཤེས་ཀྱི་ཚོགས་སོ། ད་ཚོགས་གསུམ་གསུངས་པ་ཡང་ཡོད་པ་རེད། བྱང་ཆུབ་སེམས་འགྲེལ་དེ་ཚོ་རྣམས་ལ། མདོ་ལས་ཚོགས་གཉིས་སུ་གསུངས་པ་སྟེ། སྦྱིན་པ་དང་ཚུལ་ཁྲིམས་གཉིས་པོ་དེ་བསོད་ནམས་ཀྱི་ཚོགས། ཤེས་རབ་དེ་ནི་ཡེ་ཤེས་ཀྱི་ཚོགས། བཟོད་པ་དང་བརྩོན་འགྲུས་བསམ་གཏན་གསུམ་པོ་དེ་ནི་གཉིས་ཀའི་ཆར་གཏོགས་པ་ཡིན། ད་འདི་ལ་ཞལ་གྱིས་བཞེས་སྟངས་འདྲ་མི་འདྲ་མང་པོ་ཡོད་པ་རེད། དེ་རྣམས་ཀྱང་བྱང་ཆུབ་སེམས་ཀྱིས་མ་ཟིན་ན་བསོད་ནམས་ཆ་མཐུན་གྱི་ལས་ཡིན་པས་མཐོ་རིས་ལས་ཡང་ཐར་པའི་རྒྱུ་རུ་མི་འགྲོ། བྱང་ཆུབ་སེམས་ཀྱིས་ཟིན་ན་ཐར་པ་ཆ་མཐུན་གྱི་ལས་ཏེ་སངས་རྒྱས་ཀྱི་རྒྱུ་རུ་འགྲོ། དེ་ཡི་སྟེང་དུ་འཁོར་གསུམ་ཡོངས་རྫོགས་ལྟ་བས་ཟིན་ན་ཟག་མེད་ཀྱི་ཚོགས་ཡིན་པས་བྱང་ཆུབ་ཐོབ་པའི་ཐབས་དངོས་གནས་ཡིན་ནོ་ཟེར། ད་སྤྱིར་བཏང་གི་བསོད་ནམས་ཆ་མཐུན་ཐར་པ་ཆ་མཐུན་ཟེར་བྱས་ན་གཉིས་ཡོད་པ་རེད། ད་དེ་གཉིས་དེ་གཅིག་དེ་ཐར་པའི་རྒྱུ་རུ་འགྲོ་ཡ་རེད། གཅིག་དེ་སངས་རྒྱས་ཀྱི་རྒྱུ་རུ་འགྲོ་བ་རེད། གཙོ་བོ་དེ་འཁོར་གསུམ་རྣམ་དག་གི་ཤེས་རབ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན་དེ་ནི་ཟག་མེད་ཀྱི་ཚོགས་ལ་འགྲོ་གི་རེད་གསུང་བ་རེད་དོ། ཐབས་དངོས་ཡིན། ད་དེ་ལ་ཡང་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ཕ་རོལ་ཏུ་ཕྱིན་པ་དྲུག་ཡོད་པའི་ནང་ནས་སྦྱིན་པ་རེད། སྦྱིན་པ་ལ་ཡང་ཟང་ཟིང་གི་སྦྱིན་པ་དང་གཅིག་དེ་ནས་མི་འཇིགས་པའི་སྦྱིན་པ་དང་གཉིས། ཆོས་ཀྱི་སྦྱིན་པ་དང་གསུམ་ཡོད་པ་རེད། ད་ཟང་ཟིང་གི་སྦྱིན་པ་ཟེར་ཡ་དེ་ཟས་གོས་ཡོ་བྱད་ལ་སོགས་པ་ཡི་གེར་འབྲི་བའི་སྣག་ཤོག་ཚུན་ཆད་ཅི་འབྱོར་ཅི་འབྱོར། ཐ་ན་ཡང་སློང་མོ་བ་ལ་ཁ་སྟོང་དུ་མི་མངགས་ཙམ་རེ་སྦྱིན། ཤི་ནས་འཁོར་ལོས་སྒྱུར་བའི་རྒྱལ་སྲིད་སུ་བཟུང་བ་ལུས་ལོངས་སྤྱོད་ཐམས་ཅད་སྦྱིན་སྙམ་པར་བྱ་གསུངས། ད་ཟང་ཟིང་གི་སྦྱིན་པ་ཟེར་ཡ་དེ་ཟས་ནོར་ལོངས་སྤྱོད་ལ་སོགས་པ་སྦྱིན་པ་བཏང་ཡ་དེ་ཡིན་པ་རེད། དེ་ནས་མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་ནད་པ་ལ་སྨན། གདོན་ལ་ཡང་སྲུང་བ་བྱེད་ཡ། གཡང་ས་དང་ལམ་སྟོན་མཁན། འཇིགས་ས་ལ་སྐྱེལ་མ་བྱེད་ཡ། དེ་ནས་སྒྲུབ་པ་དང་ཚུལ་ཁྲིམས་ཀྱི་བར་ཆད་བཟློག་པ། ཆད་པས་གཅོད་པ་དང་དགྲ་རྐུན་མ་གཅན་གཟན་འབྱུང་བ་བཞི་ཡི་གནོད་པ་ལས་བསྐྱབ་པ་ལ་སོགས་པ་དག་དངོས་སུ་ཅི་ལྕོགས་གང་ལྕོགས་ཀྱི་ཐོག་ནས་ལག་ལེན་བསྟར། རྗེས་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ཚུན་ཆད་སྐྱོབ་ནུས་པའི་གི་སྨོན་ལམ་བཏབ་ཡ་དེ་ཚོ་གྲས་དེ་མི་འཇིགས་པའི་སྦྱིན་པ་གྲས་ལ་འགྲོ་གི་རེད། དེ་ནས་ཆོས་ཀྱི་སྦྱིན་པ་དེ་རང་ལ་ཆོས་བཤད་པའི་ནུས་པ་ཡོད་ན་རྙེད་བཀུར་ལ་མི་ལྟ་བར་ང་རྒྱལ་མེད་པར་གནས་སྐབས་ལ་ཁ་ཐུག་བཤད་ན་ཕན་ཐོགས་ངེས་པའི་ཆོས་ཅི་ཤོག་བཤད། མི་ནུས་ན་མི་དང་མི་མ་ཡིན་པ་ལ་ཆོས་བཤད་པར་མོས་ཏེ་ཞལ་ནས་གསུངས་པའི་མདོ་སོགས་འདྲ། ད་སྦྱིན་པ་གསུམ་གྱི་ནང་ནས་སྦྱིན་པ་དམ་པ་དེ་ནི་ཆོས་ཀྱི་སྦྱིན་པ་ཡིན་པ་རེད། གནས་སྐབས་ཀྱི་འཇིགས་པ་ཡང་དེ་གིས་སེལ་ཐུབ་པ། ཕྱི་མ་གི་ངན་སོང་གི་འཇིགས་པ་ཡང་དེ་གིས་སེལ་ཐུབ་པ་ཡིན་པ་ཡིན་དུས་ད་ཆོས་ཀྱི་སྦྱིན་པ་དེ་ད་མཆོག་ཏུ་གྱུར་པ་ཡིན་གསུང་བ་རེད། དེ་བཤད་པའི་སྐབས་སུ་ལ་ཡང་ད་ང་ཆོས་འཆད་པ་པོ་ཡིན། ང་མཁས་པ་ཡིན་བསམ་པའི་གི་ང་རྒྱལ་དང་རློམ་སེམས་ལ་སོགས་པ་མེད་པར་གཞན་ལ་བརྩེ་བའི་བསམ་པའི་གི་ཐོག་ནས་གཞན་གྱི་མ་རིག་པ་རྩད་ནས་འབྱིན་པ། གཞན་གྱི་ཆགས་སྡང་གི་རྣམ་པར་རྟོག་པ་དེ་བཅོམ་ཡང་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་སྐྱོབ་པའི་མཐར་ཐུག་ཏུ་རྣམ་མཁྱེན་གྱི་གོ་འཕང་མངོན་དུ་བྱེད་ཐུབ་ཡ་ངས་ཐབས་ལམ་འདི་གི་ཐོག་ནས་སྟོན་གྱི་ཡིན་བསམ་པའི་གི་གཞན་རྗེས་སུ་འཛིན་པ་ལ་ཨ་ནི་ཅིག་ལྟོས་པ་མེད་པ་བྱམས་པ་དང་སྙིང་རྗེ་བརྩེ་བ་ཆེན་པོའི་གི་སྒོ་ནས་ད་ནི་ཆོས་སྟོན་དགོས་ཀྱི་རེད་གསུང་བ་རེད། གང་རེད་ཟེར་ན་གཙོ་བོ་དེ་གཞན་ལ་ཕན་ཐོགས་དགོས་ཀྱི་ཡོད་རེད། གཞན་ལ་ཕན་ཐོགས་ཡ་ལ་ད་ནི་རང་གི་ཤེས་པ་དང་རང་གི་ཤེས་རབ་གཙོ་བོ་མ་རེད། གཞན་སྟོན་པ་ལ་གཞན་གྱི་རྒྱུད་ཚོད་ཁམས་དབང་པོ་མོས་པ་གཙོ་བོ་ཤེས་པའི་ཐོག་ནས་དེ་དང་བསྟུན་ནས་ད་ནི་ཤེས་དགོས་པ་དགོས་ཀྱི་རེད། དེ་ལྟར་ཤེས་པ་ཡིན་ན་ཕན་ཐོགས་ངེས་རེད་གསུང་བ་རེད། དེ་ནས་ཆོས་བཤད་པའི་སྐབས་སུ་ལ་ཡང་སྤྱིར་བཏང་ངེས་ཅི་མིན་ད་འགྲོ་བ་མི་ཁོ་ན་ལ་མ་ཡིན་པ་མི་མ་ཡིན་དང་གདོན་དང་འབྱུང་པོ་ལ་སོགས་པ་དང་དེ་ནས་ད་བར་དོ་གི་སེམས་ཅན་སྣ་ཚོགས་པ་མང་པོ་ཅིག་ཡོད་པ་རེད། ཁང་པ་གཅིག་གི་ནང་ལ་ཡིན་ན་ཡང་ད་བར་དོ་གི་སེམས་ཅན་ག་ཚོད་ཡོད་པ་རེད། རྣམ་ཤེས་གྲངས་མེད་པ་ཡོད་པ་ཡིན་དུས་དེ་ཚོ་ཐམས་ཅད་ལ་ཡང་ད་ནི་གཟུངས་སྔགས་འདོན་ཡག་འདྲ་པོ་དང་ད་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མཚན་སྔགས་སྒྲོག་ཡག་འདྲ་པོ་དང་སྐྱབས་འགྲོ་འདོན་ཡག་འདྲ་པོ་དང་དེ་འདྲ་བའི་ཐེག་པ་ཆེན་པོ་གི་ཆོས་སྒྲོག་པ་ཐེག་པ་ཆེན་པོ་གི་མདོ་སྡེ་ལ་སོགས་པ་ཀློག་པ་ཡིན་ན་དེ་ཚོ་གཟུགས་མེད་པའི་སེམས་ཅན་ཐམས་ཅད་ཀྱིས་ཐོས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་དེ་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གསལ་པོ་ཡོད་པ་རེད། མང་པོ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་མདོ་གཟུངས་བགྲང་ཡག་དང་མདོ་ཀློག་ཡག་དེ་ཚོ་གལ་ཆེན་པོ་རེད་གསུངས་པ་རེད། དེ་ཡིན་དུས་ད་བྱང་ཆུབ་བཅོམ་ལྡན་འདས་ཀྱིས་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་དང་པོ་སྦྱིན་པ་གསུངས་པ་ཡང་རྒྱུ་མཚན་དེ་ད། ཡོན་ཏན་ཐམས་ཅད་དེ་ད་སྦྱིན་པ་ལ་བརྟེན་ནས་འབྱུང་གི་ཡོད་པ་ཡིན་དུས་དང་པོ་སྦྱིན་པ་གསུངས་པ་རེད། ད་དེ་ནས་གཉིས་པ་ཚུལ་ཁྲིམས་རེད། ཚུལ་ཁྲིམས་ལ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཡོད་པ་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་དེ་ད་སྤང་དགོས་པ་རེད་གསུངས་པ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཡ་དེ། དེ་ནི་བཅོམ་ལྡན་འདས་ཀྱིས་ཁྲིམས་གསར་དུ་བཅས་ཀྱང་རུང་མ་བཅས་ཀྱང་རུང་དེ་འདྲ་པོ་གི་ད་ངོ་བོ་ཁོ་རང་མཚན་ཉིད་ཁོ་རང་ནི་མི་དགེ་བ་ཡིན་པའི་ཆ་ནས་རང་བཞིན་གྱིས་མི་དགེ་བ་གསུངས་པ་རེད། བཅས་པའི་ཁ་ན་མ་ཐོ་བ་ཟེར་ཡ་དེ་ཁས་བླངས་པའི་གི་ད་ཚུལ་དེ་ཚོ་འདྲ་དེ་ལས་ཉམས་པ་ཡིན་ན་དེ་ནི་བཅས་པའི་ཁ་ན་མ་ཐོ་བ་གསུངས་པ་རེད། ད་དེ་གཉིས་དེ་རང་གི་སྲོག་ལྟར་དུ་བསྲུང་དགོས་པ་རེད་གསུངས་པ་རེད་འདུག་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ནི་དགེ་བ་སྣ་རེ་རེ་ཙམ་ལ་ཐོས་ཐུབ་པ་མ་ཡིན་པར་ཕྱོགས་སྒོར་མོ་ནས་ལག་ལེན་དུ་ཐེབས་པ་རྣམས་ལ་ལག་ལེན་དུ་འདེབས། མ་ཐེབས་པ་རྣམས་ལ་ཡང་ནམ་ཞིག་འགྲུབ་པའི་སྨོན་ལམ་གདབ། ད་དགེ་བ་སྒྲུབ་དགོས་པ་རེད། དགེ་བ་སྒྲུབ་པ་ལ་ཚོད་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ད་དེ་རིང་ཉི་མ་དེ་ལ་ངས་དགེ་བ་བསྒྲུབས་བཞག་ཡོད། ད་ཆུ་ཚོད་2་བསྒྲུབས་པ་ཡིན་3་བསྒྲུབས་པ་ཡིན་བསམ་པ་འདྲ་པོ་གི་ཚོད་ཅིག་གི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན་དེ་ལ་ཕན་ཐོགས་མེད་པ་རེད། ཨ་ནི་ཅི་ལྕོགས་གང་ལྕོགས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དགེ་བ་སྒྲུབ་དགོས་པ་རེད། དགེ་བ་འགྲོ་ཞོར་འདུག་ཞོར་ཟེར་ཡག་འདྲ་པོ་ལུས་ངག་ཡིད་གསུམ་གྱི་བྱ་བ་གང་བསྒྲུབས་ན་དགེ་བ་སྒྲུབ་པའི་གོ་སྐབས་ཅིག་བྱུང་། དགེ་བ་སྒྲུབ་པའི་གི་དུས་ཚོད་ཅིག་བྱུང་པ་ཡིན་ན་དེ་རེས་སུ་མ་བོར་བ་དེ་ཡལ་བར་མ་དོར་བ་བྱས་ནས་ད་ནི་དགེ་བ་སྒྲུབ་དགོས་པ་རེད། ག་རེ་ཟེར་ན་དངོས་དང་བརྒྱུད་ནས་རང་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་དུས་དེ་ནི་དགེ་བ་ལ་ཆོག་ཤེས་མེད་པར་སྒྲུབ་དགོས་པ་རེད། ལག་ལེན་དུ་ཐེབས་དགོས་རེད་གསུངས་པ་རེད། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ནི་ད་ཐེག་པ་ཆེན་པོ་གི་ཚུལ་ཁྲིམས་གཙོ་བོ་འདི་རེད། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཕྱིན་ཆད་གཞན་ལ་ཕན་པ་སྒྲུབ་ཏུ་རུང་བ་ཅི་ནུས་སྒྲུབ། མི་འགྲུབ་པ་རྣམས་ལ་ཡང་སྨོན་པ་རླབས་ཆེན་གདབ་དགོས། རང་རྒྱུད་ལ་ཉེས་ལྟུང་གིས་མ་གོས་པ་ཁོ་ནས་མི་ཆོག་གསུངས་པ་རེད། ད་སྤྱིར་བཏང་ཐེག་པ་ཆེན་པོ་གི་ཉམས་ལེན་ཡིན་ཟེར་བའི་གཞུག་གུ་དེ་ལ་རང་གི་རྒྱུད་ལ་ཡང་ཉེས་པ་མ་གོས་པ་ཙམ་ཞིག་གིས་ཐེག་པ་ཆེན་པོ་གི་ཆོས་ལ་འགྲོ་གི་མ་རེད། དེ་ཡིན་པའི་ཆ་སུ་ད་གཙོ་བོ་ག་རེ་ཟེར་ན་དངོས་དང་བརྒྱུད་ནས་སེམས་ཅན་ལ་ཕན་བཏགས་དགོས་ཡོད་པ་ཡིན་དུས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་གི་བསླབ་པ་ཕྲ་བ་དང་རགས་པ་རེ་རེ་བཞིན་དུ་བསླབས་ནས་དེ་ནི་གཞན་གྱི་ད་ཡིད་ཀྱི་རེ་བ་མཐའ་དག་སྐོང་ཐུབ་པ་དང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་བཞེད་དོན་སྒྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་དེ་ལག་ལེན་དུ་བཀལ་ནས་སྒྲུབ་དགོས་པ་རེད། གལ་སྲིད་ཚན་པོ་ཆེ་སྒྲུབ་མ་ཐུབ་པ་ཡིན་ན་ཡང་དེ་ལྟ་བུ་སྒྲུབ་ཐུབ་པར་ཤོག་བསམ་པའི་གི་སྨོན་ལམ་བདག་གིས་ཀྱང་སྒྲུབ་ཐུབ་པར་ཤོག་གཞན་གྱིས་ཡང་དེ་ལྟ་བུ་ལ་སྒྲུབ་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་པ་རེད། དེ་ནས་བཟོད་པ་ལ་ཡང་གསུམ། གཞན་གྱི་ཚིག་ངན་པ་བརྡེག་རྡུང་སོགས་འཕྲོག་བཅོམ་སོགས་གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་སྒྲུབ་པའི་ཚེ་མཐུན་རྐྱེན་མི་འཛོམས་པ་དང་ན་ཚ་ལྟོགས་སྐོམ་ངལ་དུབ་ཐང་ཆད་པ་ལ་མི་ལྟོས་པར་སྡུག་བསྔལ་དང་ལེན་གྱི་བཟོད་པ། སྔགས་ཀྱི་ཐབས་མཁས་ཟབ་མོ་དང་སངས་རྒྱས་བྱང་སེམས་ཀྱི་མཛད་པ་རླབས་པོ་ཆེ་དང་སྟོང་ཉིད་སྤྲོས་བྲལ་གྱི་དོན་སོགས་ལ་མི་སྐྲག་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་ཅིག་སྒོམ་མོ། ད་བཟོད་པ་དེ་ལ་ཡང་དང་པོ། དེ་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། གཞན་གྱིས་རང་ལ་ཚིག་ངན་པ་སྨྲ་བ། ལག་པས་བརྡེག་པ། བརྡུང་བ། སྨད་ར་བཏང་བ་དང་མི་འདོད་པའི་གི་རྐྱེན་ངན་པ་ཐམས་ཅད་སྒྲུབ་བྱུང་ན་ཡང་དེ་ནས་དེ་ཚོ་ལ་ཡང་ཇི་མི་སྙམ་པར་བཟོད་པ་སྒོམ་དགོས་པ་རེད་ཟེར། ད་བཟོད་པས་བདག་བདེ་མང་དུ་བྱང་ཟེར། ཞི་བ་ལྷ་གིས་གསུངས་པ་ནང་བཞིན་གྱི་ད་བཟོད་པ་སྒོམ་དགོས་པ་རེད། བཟོད་པ་མ་བསྒོམས་ན་རང་གི་སྡིག་སྒྲིབ་སྦྱོང་ཐུབ་ཀྱི་མ་རེད་བ། དེ་ལ་བརྟེན་ནས་ད་ཐེག་པ་ཆེན་པོ་གི་ལམ་གྱི་གཙོ་བོ་འདྲ་པོ་དེ་བྱང་ཆུབ་སེམས་ཀྱི་ད་གཙོ་བོ་འགག་རྩ་འདྲ་པོ་དེ་ཞེ་སྡང་རེད། དེ་ཡི་ལྡོག་ཕྱོགས་དེ་གཉེན་པོ་དེ་བཟོད་པ་དགོས་པ་རེད། ད་ངོ་ཞུ་སྤྱོད་འཇུག་ནང་ལ་གསུངས་པ་ན་དེ་དག་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་དག་ཤ་ནི་སྦྲུལ་ལྟ་བུ། དངོས་པོ་ཀུན་ལ་ཁྲོ་མི་འགྱུར་ཟེར། མདོར་ན་སེམས་ཅན་ཐམས་ཅད་གཞན་དབང་རེད། ཉོན་མོངས་པ་གི་གཞན་དབང་ལ་གསུངས་པ་ཡིན་དུས་སུ་ལ་ཡང་རང་དབང་ཡོད་མ་རེད། ང་ཚོ་ཆགས་སྡང་གི་རྣམ་རྟོག་ཟེར་སྐྱེ་ཡ་དེ་ཡང་དང་པོ་གྲ་སྒྲིག་བྱས། ཞེ་སྡང་སྐྱེ་ཡ་དང་ཁོང་ཁྲོ་སྐྱེ་ཡ་ལ་སོགས་པ་ལ་ང་ཚོ་གྲ་སྒྲིག་བྱས། ཆུ་ཚོད་3་པའི་ཐོག་ལ་ཞེ་སྡང་ལངས་ཡ་བྱས། སང་ཉིན་ཆུ་ཚོད་9་པ་ལ་ཁོང་ཁྲོ་ལངས་ཡ་བྱས། གྲ་སྒྲིག་བྱས་ནས་ཞེ་སྡང་སྐྱེ་བ་མ་རེད། རྐྱེན་ལ་རག་ལས་པ་ཡིན་དུས་སེམས་ལ་རང་དབང་མེད་པ་རེད། དེ་ལ་བརྟེན་ནས་ད་སེམས་ཅན་ཐམས་ཅད་གཞན་དབང་ཟེར། གཞན་དབང་ཟེར་ཏེ་གཞན་གྱི་དབང་ཟེར་དུས་ལས་དང་ཉོན་མོངས་པ་གི་གཞན་དབང་དུ་གྱུར་པ་ཡིན་དུས་རང་ལ་རང་དབང་མེད་པ་རེད། དེ་ལ་བརྟེན་ནས་ང་ཚོ་ཁོང་ཁྲོ་སྐྱེ་བ་རེད། ཆགས་སྡང་གི་རྣམ་པར་རྟོག་པ་ཐམས་ཅད་དེ་རང་དབང་མེད་པར་སྐྱེ་གི་ཡོད་པ་རེད། ཁོང་ཁྲོ་ཡང་རང་དབང་མེད་པར་སྐྱེ་གི་ཡོད་པ་རེད། དེ་ལ་བརྟེན་ནས་ད་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་དགོས། དེ་དག་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད་ཟེར། ད་ཞེ་སྡང་གི་དབང་གིས་སེམས་ཅན་གཞན་ལ་དབང་མེད་པ་ཆགས་སོང་བ་རེད། དེ་ལ་བརྟེན་ནས་ང་ཚོ་འགྱོད་པ་སྐྱེ་དགོས་པ་རེད། ད་དེ་ལས་སུ་མ་རུང་བ་རེད་འདུག་ཆོས་སྒྲུབ་པ་ལ་བར་ཆད་རེད་ཤག་ཞེ་སྡང་ཟེར་དེ་ཡག་པོ་མི་འདུག་བསམ་པས་ད་དེ་ལ་ཡང་ནས་ཡང་དུ་གཉེན་པོ་བསྟེན་ནས་དེ་ལ་དེ་ལྡོག་གོམས་བྱེད་ཐུབ་པ་ཡིན་ན་ད་ནི་ཕན་ཐོགས་ཆེན་པོ་ཡོད་པ་རེད། དེ་ཡིན་དུས་གཞན་གྱིས་ཚིག་ངན་པ་སྨྲ་བ་དང་བརྡེག་པ་དང་བརྡུང་བ་ལ་སོགས་པ་འཕྲོག་བཅོམ་ལ་སོགས་པ་གནོད་པ་ག་ཚད་ཅིག་བྱུང་ན་ཡང་དེ་ལ་ཇི་མི་སྙམ་པའི་བཟོད་པ་དགོས་པ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཡང་ཞེ་སྡང་གི་དབང་དུ་སོང་། ད་ལྟ་ཡང་ད་བླ་མ་མཇལ། ཆོས་ཐོས། ཉམས་ལེན་གྱི་གོ་སྐབས་ཡོད་ན་ཡང་ད་ཆོས་ལོ་ཐོས་ལོ་ཙམ་བྱས་པ་རེད་མ་གཏོགས། མདོར་ན་གཞན་དེ་འདྲ་བའི་གི་ཞེ་སྡང་གཅིག་ལ་ཡང་ང་ཚོས་ཁ་གཏད་བཅག་མ་ཐུབ་ནས་ད་དཀའ་ངལ་ཆེན་པོ་ཡོད་པ་ཡིན་དུས་ད་འདི་ཕུང་བ་རེད། མདོ་སྨད་རེད་ཤག་ད་ངས་ཅི་ལ་ཐུག་ན་ཡང་ལས་ཅི་ལ་ཐུག་ན་བྱ་བ་ཅི་ལ་ཐུག་ན་ཡང་ད་རེས་ངས་ཆོས་ཉམས་ལེན་འདི་གི་སྟེང་ནས་ཞེ་སྡང་འདི་ཕར་འཇོམས་ཐུབ་ཡ་ཅིག་དེ་བཟོད་པ་ཡང་དག་པ་སྒོམ་ཐུབ་པ་ཅིག་ངས་བྱའོ། སེམས་ཅན་གཞན་ཐམས་ཅད་ཀྱིས་དེ་ལྟ་བུར་མྱོང་ཐུབ་པར་ཤོག་བསམ་ནས་སྨོན་ལམ་རྒྱག་དགོས་རེད་གསུངས་པ་རེད། དེ་ཡིན་དུས་ད་དེ་འདྲ་ཤེས་ཐུབ་པ་ཡིན་ན་དེའི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུ་ཟེར། དེ་ལྟར་ཤེས་ནས་དེ་ལྟ་བུ་ཤེས་ཡོང་དུས་ད་སེམས་ཅན་ཐམས་ཅད་གཞན་དབང་ཡིན་པ་ཉོན་མོངས་པ་ལ་རང་དབང་མེད་པ་ཡིན་དུས་དེ་ནི་སྙིང་རྗེ་དགོས་པ་རེད། ད་ཚེ་རབས་འཁོར་བ་ཐོག་མེད་ནས་ཞེ་སྡང་གི་དབང་དུ་སོང་དུས་ད་དམྱལ་བ་ལ་སོང་། ཚེ་འདི་ལ་ཡིན་ན་ཞེ་སྡང་ཁོ་ནའི་གི་དབང་དུ་ལས་བསགས། མ་འོངས་པ་ལ་ཡང་ད་ད་རིང་ཚེ་འདི་གི་སྟེང་ལ་དལ་འབྱོར་རྙེད་དཀའ་བ་དལ་འབྱོར་རིན་པོ་ཆེ་ཐོབ་པའི་སྐབས་སུ་ལ་ཡང་ད་ནི་ཞེ་སྡང་གི་སྐྱོན་ཤེས། བཟོད་པ་གི་ཡོན་ཏན་ཤེས་ན་ཡང་ད་དུང་ང་ཚོས་ཞེ་སྡང་གི་ནང་ལ་འཇུག་ནས་ད་ཞེ་སྡང་གི་ལས་ཚ་པོ་ཆེ་འདི་འདྲ་བསགས་བསྡད་པ་དེ་ལ་དེ་ནི་ངན་སོང་མུ་མེད་པ་ལ་འགྲོ་བའི་སྡུག་བསྔལ་ཚད་མེད་པ་མྱོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེའི་རྒྱུ་དེ་ད་རིང་ངས་ཞེ་སྡང་དེ་བཅོམ་ཐུབ་པ་ཅིག་ངས་དལ་འབྱོར་དོན་ལྡན་དུ་བྱེད་དགོས་ཀྱི་འདུག་རྒྱལ་བས་གསུངས་པའི་གི་ཆོས་དེ་ལག་ལེན་དུ་བཀལ་དགོས་ཀྱི་འདུག་གསུངས་བསམ་བློ་བཏང་བྱས་ནས་དེ་ལ་ཡང་དེ་འདྲ་ཅིག་གི་དམ་བཅའ་དང་ཁས་ལེན་ཞིག་བྱས་ནས་ད་ཞེ་སྡང་བཅོམ་དགོས། དེ་ལྟར་ཤེས་ན་དེ་ལྟར་ཤེས་ནས་སྤྲུལ་ལྟ་བུ། སྤྲུལ་ཟེར་དུས་སྤྲུལ་པ་ལྟ་བུ། སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། སྣང་ན་རང་བཞིན་གྱིས་མ་གྲུབ་པ་རེད་བསམ་ནས་ད་སེམས་ཅན་ཐམས་ཅད་གཞན་དབང་རེད། ཞེ་སྡང་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཡིན་ན་ཡང་ཞེ་སྡང་རང་བཞིན་གྱིས་མ་གྲུབ་པ་མ་ཤེས་ནས་ད་ནི་ཞེ་སྡང་གི་དབང་དུ་བག་ཆགས་ངན་པ་གོམས་པའི་སྟོབས་ཀྱིས་ད་ནི་ཚེ་འདི་ལ་ཡང་ད་རུང་ད་ནི་ཅིག་འབད་པ་མེད་པར་ཞེ་སྡང་ངང་ལ་འཇུག་འགྲོ་གི་ཡོད་པ་རེད་བསམ་ནས་ད་ནི་ཚུར་ལ་ཁོང་ཁྲོ་བྱས་ཚུར་ལ་ཞེ་སྡང་བྱས་བྱུང་ན་ཡང་ཁག་མེད། ཚེ་རབས་འཁོར་བ་ཐོག་མེད་ནས་འདི་འདྲ་ཅིག་གི་ལམ་ལ་འགྲོ་བ་རེད། རང་ཡང་འདི་འདྲ་རེད། ཁོང་ཁྲོ་རེ་རེ་ལངས་ཡོང་དུས་རང་དབང་མི་འདུག་ད་ཁོང་ཁྲོ་དེ་མ་ཞི་ཚར་དུས་ཨ་ཁ་བྱུང་མ་སོང་བསམ་པ་འདྲ་བོ། དེ་ཡང་བསམ་མཁན་ཉུང་ཉུང་རེད། དཀོན་པོ་རེད། ད་རུང་འཇོན་ཡོད། ཚུར་ཡོད། ཚུར་གཉིས་ལབ་ན་ཕར་གསུམ་ལབ། ཚུར་དྲུག་ལབ་ན་ཕར་དགུ་ཐམ་པ་ལབ་ཐུབ་ན་ཨ་མའི་བུ་རེད། བྱུང་རེད། ཁྱོད་སྐྱེ་བ་བླངས་པའི་དོན་གོ་རེད་ཟེར་ནས་ང་ཚོ་ངན་པ་ལབ་ཀྱི་ཡོད་རེད། ཨ་འདྲས་བྱས་པ་རེད། གལ་སྲིད་ཚུར་ལབ་པ་དེ་ལ་ཕར་ལན་སློག་མ་སོང་ན་ཁྱོད་མདོ་མི་འདུག་སྐྱེ་བ་བླངས་པ་དོན་གོ་མ་བྱུང་ཟེར། ཕར་ལབ་ཐུབ་པ་བྱུང་ན་ཨོ་ཁྱོད་ཕ་བཟང་བུ་རེད། ཕ་བཟང་པོ་ལ་བུ་དེ་འདྲ་བ་ཅིག་དགོས་ཡ་དགོས། བྱུང་ཡ་བྱུང་། ད་བྱུང་འདུག་ཟེར་བའི་གི་ད་རུང་ཡང་བསྟོད་ར་བཏང་། ད་དེ་འདྲ་བྱས་ཡོང་དུས་ད་ནི་ཁོ་ཡིན་སྣང་ཤར། ད་ནི་ང་ཚོ་ད་ནི་རྒྱུག་པ་འདྲ་བོ་ཤོད། རྒྱུག་པ་ཤོད་ནས་ག་རེ་བྱེད་དགོས་རེད། གྲི་བཙུགས་ན་ཡག་ཤོས་རེད་ཟེར། ད་རུང་ཁོ་ཁོང་ཁྲོ་རྒྱག་ད་ནི་ཁོ་ལ་ཡང་སེམས་ཤུགས་སྤར། དེ་འདྲ་བྱས། འོ་དེ་འདྲ་གི་ད་ངན་པ་ལོག་པ་ཕྱིན་ཅི་ལོག་པ་བསླབ་ཡོང་དུས་ཚེ་རབས་འཁོར་བ་ཐོག་མེད་ནས་དེ་འདྲ་བ་ཅིག་ལ་ནང་ང་ཚོ་གོམས་བསྡད་ཡོད་པ་ཡིན་དུས་ཚེ་འདི་ལ་ཡང་ད་རུང་དེ་ནང་ལ་གོམས་པ་ཇེ་ཆེ་རུ་བཏང་། གོམས་པ་གཏིང་ཟབ་རུ་བཏང་ནས་ང་ཚོ་བྱ་བ་དེ་འདྲ་བྱེད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་བསམ་རྒྱུ་ཡོད་མ་རེད་གསུངས་རེད་ཞི་བ་ལྷ་གིས། དེ་ལྟར་ཤེས་ནས་སྤྲུལ་ལྟ་བུ། དངོས་པོ་ཀུན་ལ་ཁྲོ་མི་འགྱུར་ཟེར། སེམས་ཅན་ཐམས་ཅད་སེམས་ཅན་སེམས་ལ་ཡང་རང་དབང་མེད་པ་ཤེས། ད་ནི་ཉོན་མོངས་པའི་གི་དབང་དུ་སོང་བ། ཉོན་མོངས་པའི་གི་གཞན་དབང་ཡིན་པ་ཤེས། དེ་ལ་ད་ནི་སེམས་ཅན་ཐམས་ཅད་སྙིང་རྗེ་བསམ་དགོས་པ་རེད། དོན་མེད་པའི་གི་འཁོར་བ་སྡུག་བསྔལ་མྱོང་། དོན་མེད་པ་ཟེར་ཡ་དེ་ག་རེ། རང་དབང་གི་ཐོག་ནས་ཞེ་སྡང་མྱོང་། སྡུག་བསྔལ་མྱོང་གི་ཡོད་མ་རེད། རང་དབང་གི་ཐོག་ནས་ང་ཚོ་གདམ་ག་བརྒྱབ་ནས་ངན་སོང་གདམ་ག་བརྒྱབ་ནས་འགྲོ་གི་ཡོད་མ་རེད། གདམ་ག་བརྒྱབ་ནས་ང་ཚོ་དམྱལ་བ་ལ་འགྲོ་གི་ཡོད་མ་རེད། ཡིན་ན་ཡང་རྒྱུ་ད་ནི་ཞེ་སྡང་དང་ཁོང་ཁྲོ་དེ་ཡི་དབང་གིས་རང་དབང་མེད་པར་ངན་སོང་ལ་འགྲོ་གི་ཡོད་པ་ཡིན་དུས་ད་ཞེ་སྡང་དེ་དང་པོ་ངོས་ཟིན་ཡང་དཀའ་ལས་ཁག་པོ། སྤྱོད་འཇུག་བསམ་གཏན་ལེའུ་ནང་ལ་ཡོད་རེད་བ། དང་པོ་ཉོན་མོངས་ཟེར་མཁན་དེ་དང་པོ་ངོས་ཟིན་ཡང་ཁག་པོ་འདུག་བར་དུ་གཉེན་པོ་བསྟེན་ཡང་དཀའ་ལས་ཁག་པོ་འདུག་ད་གཉེན་པོ་བསྟེན་པས་ཕན་ངེས་མ་གཏོགས་མཐར་རྩད་ནས་བཅོམ་པ་ལ་དཀའ་ལས་ཁག་པོ་འདུག་དེའི་ཕྱིར་ན་གང་ཟག་གང་ཞིག་གིས་ཉམས་སུ་ལེན་པ་ཡིན་ན་དང་པོ་ད་ནི་བསམ་གཏན་གྱི་བློ་ལས་སུ་རུང་བ་དེ་ལ་བརྟེན་ནས་དང་པོ་ཉོན་མོངས་ངོ་ཤེས་པར་གྱིས། བར་དུ་གཉེན་པོ་བསྟེན་པར་གྱིས། གཉེན་པོ་བསྟེན་ནས་ཡང་མཐར་རྩད་ནས་བཅོམ་པར་བྱས་ན་ཨ་ནི་དེ་འདྲ་ཅིག་གིས་ད་བསམ་གཏན་གྱི་ལས་ལས་སུ་རུང་བ་འགྲོ་གི་རེད་ཟེར་ནས་སྤྱོད་འཇུག་བསམ་གཏན་ལེའུ་ནང་ལ་གསལ་པོ་གསུངས་འདུག་ད་དེ་རེད་འདུག་དེ་ལ་བརྟེན་ནས་དེ་ལྟར་ཤེས་ནས་སྤྲུལ་ལྟ་བུ། དངོས་པོ་ཀུན་ལ་ཁྲོ་མི་འགྱུར་ཟེར། ད་དེ་རེད། དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ད་དང་པོ་དེ་དཀའ་ངལ་ཡོད་རེད། ཡིན་ན་ཡང་བཟོད་པ་སྒོམ་གྱི་ཡིན་ན་ཨ་ནི་ག་ལེ་ག་ལེ་ག་ལེ་གོམས་འགྲོ་བའི་སྐབས་སུ་ལ་དེ་ནི་གནོད་བྱེད་ལ་དངོས་སུ་ཇི་མི་སྙམ་པ་ཡོང་ཐུབ་པ་རེད་དོ། དེ་ནི་གང་འཚམ་ཅིག་ལ་ཐེག་པ་ཆེན་པོ་གི་རིགས་དང་མངོན་དུ་གྱུར་ཡོང་བའི་སྐབས་སུ་དེ་ནི་དགྲ་བོ་ག་ཚོད་ཅིག་མང་པོ་བྱུང་ན་ཡང་ད་རུང་དེ་ལ་སྤྲོ་བ་ཡོང་བ་རེད་དོ། ད་བཟོད་པ་སྒོམ་ས་གི་རྟེན་དེ་ཡིས་ད་ཅིག་བློ་སྦྱོང་སྒོམ་ས་གི་རྟེན། བློ་སྦྱོང་སྒོམ་ས་གི་ཡུལ་རྐྱེན་དེ་འདྲ་ཅིག་ཆགས་ཡོང་བ་ཡིན་དུས་དེ་ནི་ཕན་ཐོགས་རྒྱ་ཆེན་པོ་ཡོད་པ་རེད། དེ་ལ་བརྟེན་ནས་དང་པོ་ད་ཇི་མི་སྙམ་པ་གལ་ཆེན་པོ་རེད། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ནི་ཆོས་སྒྲུབ་པའི་ཚེ། མཐུན་རྐྱེན་མི་འཛོམས་པ་དང་། དེ་ནས་ན་ཚ་ལྟོགས་སྐོམ་ངལ་དུབ་ཐང་ཆད་ལ་མི་ལྟོས་པར་སྡུག་བསྔལ་དང་ལེན་གྱི་བཟོད་པ། ད་ཆོས་སྒྲུབ་པའི་སྐབས་སུ་དཀའ་ངལ་ཡོད་རེད། ང་ཚོ་སྤྱིར་བཏང་འཇིག་རྟེན་གྱི་ལྟ་ན་དེ་ནི་བསགས་དང་བསྲུང་དང་བརླག་པའི་རང་བཞིན་ཅན། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེངས་པར་གྱུར་པ་ནི། སྲིད་པའི་སྡུག་བསྔལ་ལས་སྒྲོལ་སྐབས་མེད་དོ་ཟེར། འཇིག་རྟེན་གྱི་ཁམས་ལ་དཔེར་ན་ཆ་བཞག་པ་ཡིན་ན། དེ་ནི་ཞིང་ཁ་ལས་ཀ་བྱེད་པའི་སྐབས་སུ་ལ་དཀའ་ངལ་ག་ཚོད་འདུག་ཚོང་རྒྱག་མཁན་ཐམས་ཅད་ཀྱིས་ཡང་དེ་ནི་དཀའ་ངལ་ག་འདྲ་ཞིག་འདུག་དེ་ནང་བཞིན་གྱི་ཅིག་ཕྱོགས་ལ་ཕར་ཚུར་ད་ལས་ཀ་འཇིག་རྟེན་ཚེ་འདི་གི་བྱེད་ཐབས། འདི་ཡི་མིང་། འདི་གི་གོ་གནས། འདི་གི་ཅིག་དཔལ་འབྱོར་ལོངས་སྤྱོད་སྒྲུབ་ཡ། རང་ཁེ་ཡ་གཞན་ཕམ་ཡ་དེ་འདྲ་གི་ད་ཐབས་ལ་བརྩོན་པའི་སྐབས་སུ་ལ་དཀའ་བ་བརྒྱ་ཕྲག་མང་པོ་དང་དུ་བླངས་ནས་ག་འདྲ་དཀའ་ལས་རྒྱབ་ཐུབ་ཀྱི་འདུག་ང་རང་ཚོ་དེ་འདྲ་བོ་མ་ཡིན་པ་ཚེ་འདི་གི་དོན་དག་མ་རེད། མ་རུ་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་རེད། དེ་ཡང་ཐར་པ་ཙམ་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་། སྡུག་བསྔལ་ཐམས་ཅད་ཟད། བདེ་བ་བླ་ན་མེད་པའི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ལབ་ཡོང་དུས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་གྲངས་ཀ་འདི་རྒྱག་ཡ་མི་འདུག་སྐྱེ་བ་ག་ཚོད་བླངས་པ་རེད་ལབ་ཡ་མི་འདུག་སྐྱེ་བ་གྲངས་ཀ་མེད་པ་རེད། འཁོར་བ་ཐོག་མ་མེད་པ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལ་ཡ་ད་འགྲོ་བ་རིགས་དྲུག་ལ་སོགས་པ་ལམ་རྒྱུད་ལྔ་ལ་སོགས་པ་ལ་ཡང་འདུག་ཚེ་ཟོ་ཆུན་གྱི་ཆུན་པོ་ནང་བཞིན་གྱི་སྐོར་ར་བརྒྱབ་ནས་ཕྱིན་བསྡད་པ་ཡིན་དུས་བདེ་བ་ཐོབ་བསྡད་ཡོད་ན་ཡང་བདེ་བ་དམ་པ་དེ་ནས་ཐོབ་མི་འདུག་བདེ་བ་བླ་ན་མེད་པ་དེ་ཐོབ་མི་འདུག་ད་ལྟའི་ཚེ་འདི་ལ་སོ་སོའི་ཉམས་མྱོང་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་གནས་སྐབས་ཀྱི་བདེ་བ་སོ་སོ་དེ་རིང་སྐྱིད་པོ་ཡོད་ན་ཡང་སང་ཉིན་སྐྱིད་པོ་མི་འདུག་དེ་རིང་སྔ་དྲོ་ཨོ་ཙི་ཡོད་ན་དེ་རིང་ཕྱི་དྲོ་ཡི་སྐྱིད་པོ་མི་འདུག་དེ་ནས་ཟས་དེ་རིང་ཞིམ་པོ་ཡོད་ན་ནི་སང་ཉིན་ཞིམ་པོ་ཅིག་རག་གི་མི་འདུག་དེ་འདྲ་བ་ནི་རྟག་པར་ཡོང་གི་མི་འདུག་ད་འདི་འདྲ་ཅིག་གི་མང་པོ་ཡོང་བསྡད་ཡ་དེ་ག་རེ་རེད་འདུག་ཟེར་ན། ད་ལས་དེ་ཟད་ཐུབ་མི་འདུག་སེམས་རྒྱུད་ལས་སུ་མ་རུང་བ་འདི་ཁོ་ན་གི་སྟེང་ནས་བྱུང་བ་རེད་ཤག་ད་ད་རིང་བླ་མ་མཇལ། ཆོས་ཞུ། ཉམས་ལེན་བྱེད་ཡག་གི་གོ་སྐབས་འདི་འདྲ་ཅིག་ཡོད། ངས་དགེ་བའི་ཕན་ཡོན་ཡང་ཤེས། མི་དགེ་བའི་ཉེས་དམིགས་ཡང་ཤེས། ད་ཚེ་རབས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་དུས་ཚོད་ད་ག་ཙམ་ཅིག་འཕྲོ་བརླག་ཕྱིན་པ་དེ་ངས་ད་རེས་ཧ་གོ་སོང་། ད་དལ་འབྱོར་དོན་ལྡན་དུ་བྱེད་དགོས་ཀྱི་རེད་ཟེར་ནས་བླ་མས་གིས་གསུངས་འདུག་གསུངས་པ་ལྟར་དུ་ད་རེས་དལ་འབྱོར་དོན་ལྡན་དུ་བྱེད་ཐུབ་ཡ་ལ་ཁ་ཐབས་འཇོན་ཐང་ལྕོགས་ཁ་ཚང་མ་ནས་ང་རང་ལ་ཚང་ཤག་དེ་འདྲ་ཡིན་དུས་ད་བྱེད་མ་བྱེད་ཟེར་ཡ་དེ་སོ་སོ་གདམ་ཁ་རེད་མ་གཏོགས་ཡེ་ནས་མར་ཆོས་སྒྲུབ་དགོས་རེད་ཟེར་ནས་བཙན་པོ་དབང་ཡོད་ཀྱི་ཐོག་ནས་ཡང་བཀའ་གནང་མཁན་ཡོད་མ་རེད། མེད་ན་ཡང་ཆོས་སྒྲུབ་རོགས་གནང་ཟེར་ནས་མཎྜལ་ཕུལ་ནས་གསོལ་བ་བཏབ་མཁན་ནས་མེད། དེ་ནི་ད་སོ་སོ་གིས་རྣམ་ཤེས་རིག་པའི་གི་བརྟག་དཔྱད་བཏང་ནས། ཚེ་འདི་ལ་གལ་ཆེ་བ་རེད་འདུག་ན་ཕྱི་མ་ལ་གལ་ཆེ་བ་རེད་ཤག་ཕྱི་མ་གལ་ཆེ་བ་ཡིན་ན་ཕྱི་མ་ཨ་ནི་འཁོར་བ་དང་ཨ་ནི་ཅིག་མྱ་ངན་ལས་འདས་པ་གཉིས་ག་རེ་གལ་ཆེ་བ་རེད་ཤག་མྱང་འདས་གལ་ཆེ་བ་རེད་ཤག་ད་དེ་འདྲ་གི་མྱང་འདས་དེ་གལ་ཆེ་བ་ཡིན་ན་དེ་ཐོབ་དགོས་ཀྱི་འདུག་དེ་དོན་དུ་གཉེར་དགོས་ཀྱི་འདུག་དེ་དོན་དུ་གཉེར་ནས་དེ་སྒྲུབ་པར་བྱེད་པ་ལ་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་ཀྱི་འདུག་དེ་ལ་བརྟེན་ནས་ཆོས་སྒྲུབ་པ་ལ་ལུས་ལ་ན་ཚ་ཡོང་གི་རེད། སེམས་ལ་སྡུག་བསྔལ་ཡོང་གི་རེད། མཚམས་མཚམས་ལ་ནི་ཟ་རྒྱུ་མ་རྙེད་པའི་སྡུག་བསྔལ་ཡོང་གི་རེད། སོ་སོའི་འདོད་པ་འགྲུབ་མ་ཐུབ་པའི་སྡུག་བསྔལ་ཡོང་གི་རེད། མ་འདོད་པ་མང་པོ་ཅིག་ཐོག་ལ་ཡོང་བའི་སྡུག་བསྔལ་ཡོད་རེད། ཡིན་ན་ཡང་དེ་འདྲ་དེ་དོན་དང་ལྡན་པའི་སྡུག་བསྔལ་རེད་ཤག་དེ་དཀའ་བ་དེ་དང་དུ་ལེན་དགོས་ཀྱི་འདུག་ཆོས་སྒྲུབ་པ་ལ་ལས་སླ་བོ་ག་བ་ཡོད། དཀའ་ངལ་ཡོད་རེད། དཀའ་ངལ་དེ་དང་དུ་ལེན་ནས་དེ་ནི་ཚོགས་རྫོགས་སྒྲིབ་པ་སྦྱང་དགོས་ཀྱི་འདུག་བསམ་ནས་སྡུག་བསྔལ་དེ་དང་དུ་ལེན་དགོས་པ་རེད་གསུང་བ་རེད་འདུག་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་རེད། དེ་ནས་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་མཁན་དེ་སྔགས་ཀྱི་ཐབས་མཁས་པ་ཟབ་མོ་དང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མཛད་པ་རླབས་པོ་ཆེ་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། མཛད་པ་རླབས་པོ་ཆེ། དེ་ནས་སྟོང་པ་ཉིད་ཀྱི་གནས་ཚུལ་དང་སྤྲོས་པ་དང་བྲལ་བའི་གནས་ཚུལ་ཟབ་མོ་སྟོང་པ་ཉིད་ཀྱི་གནས་ཚུལ་སོགས་ཐོས་ཡོང་དུས་འཇིགས་སྐྲག་དེ་འདྲ་མ་ཡིན་པ། ཨ་ནི་ཅིག་སྟོང་ཉིད་ཀྱི་དོན་དེ་ཐོས་ཡོང་དུས་ཙམ་པ་ལ་སེམས་ལ་དགའ་སྤྲོ། སྤྲོས་བྲལ་གྱི་དོན་ཐོས་ཡོང་པའི་སྐབས་སུ་ལ་དགའ་སྤྲོ། ཨ་ནི་ཅིག་དེ་གཉིས་སུ་མེད་པའི་གི་ད་གནས་ལུགས་སྔགས་དང་དེ་ནི་རྒྱུད་སྡེ་ཟབ་མོ་དེ་ཚོ་ནང་ནས་གསུངས་བཞག་པའི་གི་ད་ཅིག་ཉམས་ལེན་གྱི་ཚད་མཐོ་པོ་དེ་ཚོ་འདྲ་དེ་གོ་ཡོང་དུས་ཡང་ཐོས་ཡོང་དུས་དེ་ལ་ཡང་དགའ་བ་དང་སྤྲོ་བ་མོས་གུས་འོ་དེ་འདྲ་ཅིག་གི་ཐོག་ལ་ད་དང་ལེན་བྱེད་ཐུབ་དགོས་རེད། དེ་ཡིན་ན་ཆོས་ལ་ངེས་པར་སེམས་པ། དེ་ཡིན་དུས་ད་ནམ་ཉིན་མཚན་དུས་དྲུག་ལ་བསམ་རྒྱུ་དེ་ཆོས་མ་གཏོགས་མེད་པ་ཞིག་དགོས་ཀྱི་ཡོད་རེད། འདི་ཉིན་མོ་ཡིན་ན་ཡང་འདྲ་མཚན་མོ་ཡིན་ན་ཡང་འདྲ་འདུག་ཁོམ་ན་ཡང་འདྲ་མ་ཁོམ་ན་ཡང་མེད། ཅིག་བསམ་བློ་གི་བཏང་ཡ་དེ་ཅིག་བསམ་བློ་ག་རེ་བཏང་པ་ཡིན་ན་ཡིད་ཀྱི་འགྱུ་བ་ག་རེ་ཡོད་ན་ཡང་དེ་ཐམས་ཅད་དེ་ཆོས་ཀྱི་ནང་ལ་འགྲོ་དགོས་པ་རེད། ཆོས་ཀྱི་ནང་ནས་ཀྱང་ཚུལ་དེ་ལ་བསམ་བློ་བཏང་དགོས་པ་རེད་གསུང་བ་རེད། ཟབ་མོ་གི་གནས་ཚུལ་སྟོང་པ་ཉིད་ཟབ་མོ་སྤྲོས་པ་དང་བྲལ་བའི་གནས་ཚུལ་དེ་ཚོ་ཐོས་ཡོང་དུས་དེ་ལ་དགའ་བ་དེ་ལ་སྤྲོ་བ་དེ་དང་དུ་ལེན་ཐུབ་ན་མཆོག་ཏུ་གྱུར་པ། མ་ཐུབ་ན་ཡང་དེ་ལྟ་བུ་ཅིག་ཡོང་ཐུབ་པར་ཤོག་བསམ་སྟེ་དང་དུ་ལེན་ཐུབ་པ་ལ་སྨོན་ལམ་བརྒྱབ། བདག་གིས་ཀྱང་དེ་འདྲ་བར་འགྲུབ་པར་ཤོག་སེམས་ཅན་ཐམས་ཅད་ཀྱིས་དེ་ལྟ་བུར་འགྲུབ་ཐུབ་པར་ཤོག་བསམ་སྨོན་ལམ་བརྒྱབ་ན་ཆོས་ལ་ངེས་སེམས་ཀྱི་བཟོད་པ་གསུང་བ་རེད། དེ་ནས་བརྩོན་འགྲུས་ལ་གསུམ། དགེ་བའི་རིགས་ཕྲ་མོ་ལ་འདི་ལྟ་བུ་མ་བྱས་ཀྱང་ཆོག་སྙམ་པའི་ཁྱད་གསོད། ད་ང་ཚོ་ཁྱད་གསོད་ཟེར་མཁན་དེ་དེ་ཡོད་པ་རེད། ག་རེ་ཟེར་ན་ལྷག་པར་གྱི་ལྟ་སྒོམ་ཟབ་མོ་དེ་ཚོ་བཤད་ཡོང་བའི་སྐབས་སུ་དེ་ནས་ཚད་མཐོན་པོ་ཅིག་ལ་སླེབས་ཡོད་བསམ། དེ་བཞིན་དུ་དེ་ནས་དགེ་བ་སྒྲུབ་ཡ་དང་ཚོགས་བསགས་ཡ་དང་དེ་བཞིན་དུ་ལ་སྐྱབས་འགྲོ་འདོན་ཡ་ལ་སོགས་པ་དང་དེ་འདྲ་གི་དགེ་བ་ཕྲ་མོ་དེ་ཚོ་གྲས་ལ་ང་ཚོ་ཁྱད་གསོད་བྱེད་ཀྱི་རེད། དེ་དགོས་ཡ་མེད་རེད། ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་པ་རེད། དེ་ནས་བསྐྱེད་རྫོགས་ཀྱི་གནད་ཟབ་མོ་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་རེད་མ་གཏོགས་དེ་ནས་ཅིག་གི་བདེན་བཞི་གི་ཉམས་ལེན་ཟེར་ཡ་འདྲ་པོ་དང་དེ་ག་ནང་བཞིན་གྱི་ཅིག་སྐོར་ར་རྒྱག་ཡ་འདྲ་པོ་ཕྱག་འཚལ་ཡ་འདྲ་པོ་མཆོད་མེ་ཕུལ་ཡ་འདྲ་པོ་སྤོས་སྤར་ཡ་ལ་སོགས་པ་དེ་ཚོ་དགོས་ཡ་ཡོད་མ་རེད། དེ་ནས་རྒྱུད་སྡེ་ཟབ་མོ་གི་དཀྱིལ་འཁོར་ཚོགས་པ་ཚོགས་ཡ་དེ་ཚོ་འབྲེལ་ཡ་དགོས་ཀྱི་མ་རེད་ཟེར་དེ་འདྲ་མང་པོ་ཞིག་དེ་འདྲ་པོ་མ་ཡིན་པ། དེ་ཚོ་གྲས་ལ་ག་རེ་ཟེར་ཟེར་ན་དེ་ནི་ཁྱད་གསོད་ལབ་པ་རེད། དེ་འདྲ་ཡིན་དུས་དགེ་བའི་རིགས་ཕྲ་མོ་ལ་འདི་ལྟ་བུ་མ་བྱས་ཀྱང་ཆོག་སྙམ་པ་མ་ཡིན་པ། དགེ་བ་རིགས་ཕྲ་མོ་ཡིན་ན་འདྲ་དགེ་བའི་རིགས་ཅིག་གི་རྒྱ་ཆེ་ས་ནས་ཡིན་ན་འདྲ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སྒྲུབ་དགོས་པ་རེད། ག་རེ་ཟེར་ན་དེ་དངོས་དང་བརྒྱུད་ནས་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ལ་ཡ་ཐབས་ཟབ་མོ་དེ་ཚོ་སྤྲད་ནས་མ་འདང་བའི་གི་སྡུག་བསྔལ་རེད་མ་གཏོགས་མང་དྲགས་པའི་སྡུག་བསྔལ་ཡོད་མ་རེད། དེ་འདྲ་ཡིན་དུས་དགེ་བའི་རིགས་ཕྲ་མོ་འདི་ལྟ་བུ་མ་བྱས་ཀྱང་ཆོག་སྙམ་པའི་ཁྱད་གསོད་མ་བྱེད་པ། དེ་ནས་རྒྱ་ཆེན་པོ་ལ་འདི་ཙམ་སྒྲུབ་མི་ནུས་སྙམ་པའི་ཞུམ་པ་གཉིས་ཀ་མི་བྱེད་པ། ད་དགེ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། ང་ཚོ་ངན་པ་བསླབ་ཡོང་དུས་ཨོ་ཁྱོད་ཁ་ཐབས་སྐྱོ་བོ་མ་རེད། དེ་འདྲ་བོ་ཁྱོད་སྒོམ་ཐུབ་ཀྱི་མ་རེད། ཁྱོད་རང་ད་ལྟ་བདེན་བཞི་ཉམས་ལེན་བྱེད་པའི་སྐབས་རེད་མ་གཏོགས་སྟོང་ཉིད་སྒོམ་པའི་དུས་མ་རེད་ཟེར་ཡ་འདྲ་བོ། དེ་འདྲ་ཅིག་ད་ཅིག་གཞན་གྱི་སྤོབས་པ་དང་གཞན་གྱི་སྤྲོ་བ་དེ་མར་བཅག་ཡ་གི་ཆེད་དུ་ལ་ཡ་ཨ་ནི་ཅིག་གི་རྒྱ་ཆེན་པོ་ལ་མ་མོས་པའི་ཐབས་མང་པོ་བྱེད་ཡ་དེ་ཚོ་འདྲ་བྱེད་རྒྱུ་ཡོད་མ་རེད། རྒྱ་ཆེན་པོ་ལ་ཡང་དངོས་སུ་སྒྲུབ་ཐུབ་ན་རབ་རེད། དེ་ལྟར་མ་ཐུབ་ན་ཡང་རྒྱ་ཆེན་པོ་ལ་བསླབ་ཐུབ་པར་ཤོག་བསམ་པའི་གི་ད་སེམས་ལ་སྤྲོ་བ་དགོས་ཀྱི་རེད་གསུང་བ་རེད་དོ། ཞུམ་པ་གཉིས་ཀ་མི་བྱེད་པ། དགེ་བ་ལ་སྤྲོ་བའི་སེམས་པ་མི་ནུབ་པ་གོ་ཆའི་བརྩོན་འགྲུས་གསུང་བ་རེད། དེ་ནས་སྦྱོར་བའི་བརྩོན་འགྲུས་ཟེར་མཁན་དེ་དགེ་བ་ལ་འཇུག་པའི་སྐབས་དེ་ཉིད་མཐར་མ་ཕྱིན་གྱི་བར་དུ་སྙོམས་ལས་མི་བྱེད་པ་སྦྱོར་བའི་བརྩོན་འགྲུས། སྤྱོད་འཇུག་ད་ཞི་བ་ལྷ་གིས་གསུང་བ་ནང་བཞིན་རེད། དེ་ནས་མཁས་པ་ཟེར་ཡ་དེ་ག་རེ་ཟེར་ན་དང་པོ་བརྟག་དཔྱད་མ་བཏང་བ་ལ་བྱ་བ་ལ་འཇུག་གི་མ་རེད། གལ་ཏེ་བརྟག་དཔྱད་བཏང་ཚར་ནས་དེ་འདྲ་བ་དེ་ལ་ཡོན་ཏན་ཡོད། དེ་འདྲ་བ་དེ་ལ་དགོས་པ་ཡོད་པ་མཐོང་ཚར་ན་ལས་ཀ་འགོ་བཙུགས་ཚར་ནས་མཐར་མ་ཕྱིན་གྱི་བར་དུ་ལ་དེ་ནས་འདོར་གི་མ་རེད་གསུངས་པ་རེད། དེ་ལ་སྦྱོར་བའི་བརྩོན་འགྲུས་ཟེར། ང་ཚོ་གུས་སྦྱོར་གཉིས་ཀྱི་བརྩོན་འགྲུས་ཟེར། ད་སྦྱོར་བའི་བརྩོན་འགྲུས་ཟེར་ཡ་དེ་ཡིན་པ་རེད། ང་ན་སོང་བསམ་ནས་རྐྱེན་བྱས་ནས་དེ་རིང་དགེ་བ་མི་སྒྲུབ། དེ་རིང་ཐོས་བསམ་མི་བྱེད། དེ་རིང་ཉམས་ལེན་མི་བྱེད་བསམ་ནས་བཞག་བཞག་པ་ལྟ་བུ། དེ་རིང་ཁམས་བདེ་བོ་མི་འདུག་ཨ་དགེ་བ་མི་སྒྲུབ་བསམ་པ་འདྲ་བོ་དེ་འདྲ་མ་ཡིན་པ། ཁམས་བདེ་མ་བདེ། རྐྱེན་བཟང་དང་ངན། ཁོམ་མི་ཁོམ་ལ་སོགས་པའི་རྐྱེན་དེ་ཚོ་གང་ལ་ཡང་རག་མ་ལས་པར་ཨ་ནི་ཉིན་མཚན་དུས་དྲུག་ཏུ་ལ་ད། དེ་ནས་ཐོས་བསམ་སྒོམ་པ་བྱེད་ཡ་རེད། ད་རྒྱལ་བའི་སྲས་ཀྱི་ལག་ལེན་ཡིན་ཟེར་ཞུ་བ་ད་ལྟ་རྒྱལ་སྲས་ཐོགས་མེད་ཀྱི་ལག་ལེན་སོ་བདུན་མ་ནང་ལ་གསུངས་ཡོད། གསུངས་པ་ནང་བཞིན་གྱི་ད་དེ་འདྲ་སྦྱོར་བའི་སོ་སོ་ཉམས་ལེན་བྱེད་ཐུབ་ན་སྦྱོར་བའི་བརྩོན་འགྲུས་རེད་གསུང་བ་རེད། དང་པོ་གང་ལ་ཞུགས་པ་དེ་ཡི་འབྲས་བུ་མ་ཐོབ་ཀྱི་བར་དུ་དྲོད་རྟགས་ཕན་ཡོན་འཕྲལ་དུ་མ་བྱུང་རུང་ངང་ཐུང་མི་བྱེད་པར་དཀའ་བ་ཆེས་ཆེར་སྤྱོད་པ་སླར་མི་ལྡོག་པའི་བརྩོན་འགྲུས་རྣམས་བརྩམ་མོ། ད་ཡི་དམ་གྱི་ལྷ་བསྒོམ་པའི་སྐབས་སུ་ལ་དེ་རེད་བ། ཅིག་ཕྱག་དཔེ་དེ་ཚོ་ནང་ལ་ཡང་ཨ་ནི་ཉི་མ་བདུན་དང་ཉི་མ་12ཀྱི་ནང་ཚུད་ལ་རྟགས་ཐོན་གྱི་རེད་ཟེར་དུས་དེ་ནས་ཅིག་སྒྲུབ། དེ་ནས་ཉི་མ་བདུན་གྱི་ནང་ལ་མ་ཐོན་ཡོང་དུས་ཙམ་པ་དེ་ནས་ལྷ་ལ་ལོག་པར་ལྟ། དེ་ལ་ད་ཡིད་གཉིས་དང་ཐེ་ཚོམ་ལ་སོགས་པ་སྐྱེས། དེ་འདྲ་བྱས་ནས་རེད་ཡོང་ཉེན་ཁ་ཡོད་རེད། དེ་ང་ཚོ་ཆོས་སྒྲུབ་པའི་སྐབས་སུ་ལ་སྤྱིར་བཏང་ལམ་སང་རྟགས་ཐོན་ཡག་དེ་ཚོ་འདྲ་ལ་རེ་བ་ཆེན་པོ་ཡོད་པ་རེད་བ། ད་དེ་འདྲ་ཡོང་གི་རེད། ཁྱེད་རང་རྨི་ལམ་ནང་ལ་ཡང་དེ་འདྲ་ཞིག་མཐོང་གི་རེད་ཟེར་གི། ད་དེ་ཨེ་ཡོང་མི་ཡོང་ལྟ་ནས་དེ་ཨུ་ཚུགས་བརྒྱབ་སྟེ་སྒོམ་བརྒྱབ་སྟེ་ཅིག་བརྩམས་པ་ལ་དེ་མ་ཡོང་དུས་དེ་ནས་འུ་ཐུག་ད་དེ་བདེན་པ་རེད་མི་འདུག་ཟེར་ཡག་འདྲ་བོ་དང་། དེ་ནས་བླ་མ་གཅིག་གི་མདུན་ནས་གདམས་ངག་ཅིག་ཞུས་པའི་སྐབས་སུ་ལ་སྒྲུབ་པ་ཡིན་ན་དེ་ནས་ཟླ་བ་གཅིག་གི་ནང་ལ་ཡང་རྟགས་དེ་འདྲ་ཞིག་ཐོན་གི་རེད། རྨི་ལམ་ལ་སྣང་བ་འདི་འདྲ་ཤར་ཡ་ཡོད་རེད། ཨ་མཆོག་ནང་ལ་སྐད་དེ་འདྲ་ཅིག་གོ་ཡ་ཡོད་རེད་ཟེར་དུས་དེ་གོ་རྒྱུ་ཨེ་འདུག་མི་འདུག་ལྟ་ཅིག་བྱེད་ཡ་འདྲ་བོ་དང་། དེ་འདྲ་སྒྲ་ཐོས་ཡོང་དུས་ཨ་འུ་དེ་མེད་འགྲོ་བསམ་བསམ་འདྲ་བོ། སྒྲ་དེ་འདྲ་བོ་ཞིག་འདུག་ཟེར་ཡ་འདྲ་བོ་དེ་འདྲ་རེད་བ། ད་དེ་འདྲ་གི་རེ་བ་མང་པོ་ཡོད་ཡིན་དུས་དེ་ནས་ཆོས་དེ་སྒྲུབ་མ་ཐུབ་པ་རེད། འགྲུབ་མི་ཐུབ་པ་རེད། ཆོས་དེ་འགྲུབ་མ་ཐུབ་པ་རེད། ག་རེ་ཟེར་ན་ང་ཚོའི་སེམས་ལ་རེ་བ་ཡོད་རེད། དེ་ཡིན་དུས་རེ་བ་དང་དོགས་པ་ཟེར་ཡ་དེ་ཆོས་སྒྲུབ་པའི་གི་བར་ཆད་ཆེ་ཤོས་དེ་ཡིན་པ་རེད། ང་ཚོ་རེ་བ་ག་རེ་རྒྱག་དགོས་ཟེར་ན་ཉོན་མོངས་པ་དེ་ཆུང་དུ་འགྲོ་ཡ། བདག་འཛིན་ཆུང་དུ་འགྲོ་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ལམ་ལ་སྒྲིབ་མཁན་གཙོ་བོ་ག་རེ་ཟེར་ན་ཉོན་མོངས་རེད། ལམ་ལ་སྒྲིབ་མཁན་སུ་རེད་ཟེར་ན་བདག་ཏུ་འཛིན་པའི་བློ་དེ་རེད། ཕྱིན་ཅི་ལོག་པའི་བློ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཆོས་སྒྲུབ་པའི་སྐབས་སུ་ན་ང་ཚོ་བརྟག་དཔྱད་བཏང་ས་དང་རྩད་དར་གཅོད་ས་དེ་ག་རེ་ཟེར་ན་བདག་འཛིན་དང་ཉོན་མོངས་དེ་རེད་མ་གཏོགས། ཁ་ཐུག་ཁ་ཐུག་གི་ཡི་དམ་གྱི་ཉམས་ལེན་དང་ཆོས་རྒྱུད་སྡེ་གི་ཆོ་ག་ཉམས་ལེན་དེ་ཚོ་དྲན་ན་རྟགས་འདི་འདྲ་མཐོང་རྒྱུ་ཡོད་པ་དང་། རི་མོ་འདི་འདྲ་མཐོང་རྒྱུ་ཡོད་པ། རྣ་བ་ལ་སྒྲ་དེ་ཙམ་ཐོས་ཡ་ཡོད་པ། དེ་ཙམ་ཐོས་ན་ཡང་གལ་ཆེ་བ་ཡིན་མིན་ལ་ངེས་པ་ཡོད་མ་རེད། ཡག་པོ་ཡིན་མིན་ལ་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་རྟགས་ཡག་ཤོས་དེ། རྟགས་མཆོག་ཏུ་གྱུར་པ། རྟགས་ཡང་དག་པ་དེ་ག་རེ་ཟེར་ན་ཆོས་སྒྲུབ་བཞིན་སྒྲུབ་བཞིན་ཉོན་མོངས་དེ་ཆུང་དུ་ཆུང་བཏང་ཡ། རབ་བྱུང་ན་ཉོན་མོངས་རྩད་ནས་བཅོམ་ཐུབ་པ། དེ་ལྟར་མ་བྱུང་ན་ཡང་དཔེར་ན་ཞེ་སྡང་ལྟ་བུ་ཡིན་ན་སྔོན་མ་ཤུགས་ཆེན་པོ་ཡོད་པ་ཡིན་ན་བླ་མའི་མདུན་ནས་གདམས་ངག་ཞུ། ཉམས་ལེན་བྱེད་ཡོང་དུས་དེ་ནས་ཞེ་སྡང་དེ་ཆུང་དུ་འགྲོ་ཐུབ་ཡ། ང་རྒྱལ་དང་ཕྲག་དོག་ལ་སོགས་པ་ཆགས་སྡང་གི་རྣམ་པར་རྟོག་པ་དེ་ཉུང་དུ་འགྲོ་ཐུབ་ཡ། བདག་ཏུ་འཛིན་པའི་བློ་དེ་ཤུགས་ཆེན་པོ་ཅིག་ཡོད་པ་དེ་ཡང་བདག་འཛིན་དེ་ཤུགས་ཆུང་དུ་འགྲོ་ཐུབ་པ་ཡིན་ན་ད་དེ་རྟགས་ཡང་དག་དེ་རེད། རྟགས་མཆོག་ཏུ་གྱུར་པ་དེ་ཡིན་པ་རེད། དེ་རེད་མ་གཏོགས་ད་ནི་ཅིག་དགོས་མེད་ཀྱི་རྟགས་དང་དེ་འདྲ་གི་ཅིག་ཉམས་སྣང་དང་དེ་འདྲ་ཕྲ་བུ་སྤྲོས་པའི་དེ་འདྲ་མང་པོ་ཅིག་ལ་རེ་བ་བརྒྱབ་པ་ཡིན་ན་ཡང་དེ་ཡོང་ཨེ་ཡོང་མི་ཡོང་ཅིག་ཤེས། གལ་སྲིད་ཡོང་པ་ཡིན་ན་ཡང་དེ་བཟང་རྟགས་ཡིན་དང་ངན་རྟགས་ཡིན་ག་རེ་ཡིན་འདྲ་དང་འདྲ་བ་ནོར་དོགས་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་རེད། ད་བྱུང་རུང་མ་བྱུང་རུང་དེ་ལ་ཡང་ངང་ཐུང་བྱེད་རྒྱུ་ཡོད་མ་རེད། གཙོ་བོ་དེ་དཀའ་བ་སྤྱད་དགོས་རེད། གལ་སྲིད་རྟགས་དང་ཉམས་སྣང་དེ་ཚོ་མ་བྱུང་ན་ཡང་ཡོང་གི་མ་རེད། ག་བ་ཡོང་། ཚེ་རབས་འཁོར་བ་ཐོག་མེད་ནས་ང་ཚོ་ཉོན་མོངས་པ་འདི་འདྲ་ཅིག་ལ་གོམས། བག་ཆགས་ངན་པ་འདི་འདྲ་ཅིག་ལ་འདྲིས་ཏེ་ཡོད། བདག་ཏུ་འཛིན་པའི་བློ་དེ་འདྲ་ཅིག་ལ་ཡང་རྟག་ཏུ་གོམས་བསྡད་པ་ཡོད་པ་ཡིན་དུས་དེའི་སྤང་ཡང་ལས་སླ་པོ་ག་བ་ཡོད་རེད། དཀའ་བ་མང་པོ་སྤྱད་དགོས་རེད། སྔོན་བསྐལ་པ་བཟང་པོའི་སྐབས་སུ་ལ་ཡང་རྗེ་བཙུན་མི་ལ་གིས་དཀའ་བ་ག་ཚོད་སྤྱད་འདུག་མར་པ་ལྷོ་བྲག་གིས་དཀའ་བ་ག་ཚོད་སྤྱད་འདུག་བླ་མ་གོང་མ་ཐམས་ཅད་ཀྱི་ཐུགས་དམ་གྱི་མཐིལ་དེ་དཀའ་སྤྱད་དང་སྙིང་རུས་ཀྱི་ཐོག་ལ་ཉམས་ལེན་གནང་ན་ཡང་ད་དུང་ཡང་ཅིག་དཀའ་སྤྱད་མང་པོ་ཅིག་གི་ཐོག་ནས་ཡང་འབྲས་བུ་མངོན་དུ་བྱེད་གནང་ཐུབ་པ་རེད་མ་གཏོགས། ང་རང་ཚོ་དུས་ཚོད་འདི་འདྲ་ཅིག་གི་ནང་ལ་ཡ་ད་ཅིག་གི་སེམས་རྣམ་གཡེང་ཤུགས་ཆེན་པོ་ནང་ལ་ཡ་ད་རྟག་ཏུ་འབྱམས་ནས་བསྡད་ཀྱི་ཡོད་པ་རེད། དགེ་བ་སྒྲུབ་པའི་དུས་ཚོད་དེ་ནི་ཐུང་ཐུང་ཡིན་པ་རེད། དཔེར་ན་ཆུ་ཚོད་14་12་འདྲ་པོ་ཆ་བཞག་པ་ཡིན་ན་ཆུ་ཚོད་1་ཡ་དགེ་བ་སྒྲུབ་པའི་དུས་ཚོད་ཡ་དཀའ་ལས་ཁག་པོ་ཡིན་པ་རེད། ཆུ་ཚོད་11་གི་ད་ཆ་ཚང་དེ་ང་ཚོ་དོན་མེད་པའི་གི་ད་བྱ་བ་ལུས་ངག་ཡིད་གསུམ་དོན་མེད་པའི་བྱ་བ་ནང་ལ་འགྲོ་བསྡད་ཀྱི་ཡོད་པ་རེད། རྣམ་གཡེང་གི་ནང་ལ་འགྲོ་གི་ཡོད་པ་རེད། ཨ་ནི་ཕར་རེད་ཟེར་བ་ཅིག་ཚུར་རེད་ཟེར་ད་ཡིན་མ་ལམ་དུ་མི་སྲིད་དེ་དེ་འདྲས་སུ་འགྲོ་བསྡད་པ་རེད་མ་གཏོགས། དེ་བསམ་བློ་ངོ་མ་ཅིག་ཕར་རྒྱབ་ལྟ་ནས་ཅིག་ལྟ་གི་ཡིན་ན་ད་བླ་མ་མཇལ། གདམས་ངག་ཞུས། ཉམས་ལེན་བྱས་ནས་འགྱུར་བ་ག་ཚོད་ཕྱིན་འདུག་རྟགས་ག་འདྲ་ཅིག་ཐོན་འདུག་ད་དེ་འདྲ་ཅིག་གི་ཉམས་ལེན་ཁོག་ཚུད་པ་ག་རེ་རེད་ཤག་བདག་ལ་ཕན་པ་ག་རེ་འདུག་གཞན་ལ་ཕན་པའི་བྱ་བ་ག་འདྲ་ཅིག་ཡོང་འདུག་ཆོས་ཟབ་མོ་དེ་ཚོ་ནང་གི་ནང་དོན་དེ་ཚོ་སེམས་ལ་ཡ་སྦྱར་ནས་རྟགས་ག་འདྲ་ཅིག་བྱུང་སོང་། ཉམས་མྱོང་ག་འདྲ་ཅིག་བྱུང་། ཚོར་བ་ག་འདྲ་ཅིག་སླེབས་སོང་བསམ་བློ་བཏང་གི་ཡིན་ན་ཞེ་དྲག་ཉུང་ཉུང་དང་དཀོན་པོ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཚེ་འདི་སྣང་ཟེར་ཡ་དེ་ཞེ་དྲག་གི་ཤུགས་ཆེན་པོ། འཕྲལ་དང་གཡེང་འཕྲལ་གཡེང་གི་རྣམ་རྟོག་ཟེར་ཡ་དེ་ཡང་ཤུགས་ཆེན་པོ། འཁོར་བ་ཐོག་མེད་ནས་ཡིན་པ་ཡིན་དུས་ཤུགས་ཆེ་དགོས་ཡ་དེ་འཁོར་བ་ཐོག་མེད་ནས་དེ་ལ་གོམས་ནས་འདྲིས་ཏེ་ཡོད་པ་ཡིན་དུས་ཁོ་ཤུགས་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཞི་བ་ལྷ་གིས་དང་པོ་ངོ་ཤེས་དགོས་རེད། དེ་ནས་ངོ་ཤེས་པས་ཕན་གྱི་མི་འདུག་གཉེན་པོ་བསྟེན་དགོས་རེད། གཉེན་པོ་བསྟེན་ནས་ཕན་གྱི་མི་འདུག་དེ་རྩད་ནས་བཅོམ་པ་ལ་དེ་ནས་དཀའ་བ་དང་དུ་བླངས་ནས་དེ་ནས་ཉམས་ལེན་བྱེད་དགོས་ཀྱི་རེད། དེ་ཡང་དྲན་ཤེས་བག་ཡོད་ཀྱི་ཐོག་ལ་གཞི་བཞག་ཨ་ནི་དེ་ཡི་སྟེང་དུ་ཤེས་རབ་རྣམ་པར་དག་པ་ཞིག་སྐྱེས་ནས་ཨ་ནི་ཚེ་འདི་ལ་ཡ་ད་ལག་ཏུ་ལེན་ཐུབ་པ་ཅིག་དང་དེ་མཐར་ཕྱིན་པ་ཅིག་དགོས་ཀྱི་རེད་གསུང་ཡ་གི་ད་བསམ་གཏན་ལེའུ་གི་སྡོམ་དེ་ཚོ་ཚང་མ་དེ་དེའི་ནང་ལ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་དཀའ་བ་ཇེ་ཆེ་ལ་སྤྱད། སླར་མི་ལྡོག་པའི་བརྩོན་འགྲུས་བརྩམ་དགོས་པ་རེད་གསུང་བ་རེད་ཤག་ད་ཐུན་ཚར་ཏེ་བསམ་གཏན་སང་ཉིན་ཞུ་ན།